ད་ག་ཚོད་དེ་རྟགས་ཀྱི་ཡོན་ཏན་གྱི་རྣམ་གཞག་ཟེར་སླེབས་སོང་། ད་སྤྱིར་བཏང་སོང་ན་འབྲས་བུ་ས་ཡི་རྣམ་གཞག་བཤད་ཡིན་དེ་ལ། སྤྱིར་བཏང་སོང་ན་སྐུ་བཞི་དེ་རེད་འདུག་ད་སྐུ་བཞི་དེ་བཤད་རེད་ལ། ད་སྐུ་བཞི་གི་ནང་ན་ཡེ་ཤེས་ཀྱི་སྐུ་དེ་ལ་ད་ལྟ་གོང་མ་ར་ས་གི་མིང་ལ་བ་ན་ཞིག་བཏགས་གི་འདུག་དེ་ན་ངོ་མ་འདི་ཅི་རེད། ཡེ་ཤེས་ཀྱི་སྐུ་དེ་གསུང་ཡ་རེད་འདུག་གང་དུ་ངོ་བོ་ཉིད་སྐུ་ལོངས་སྐུ་སྤྲུལ་སྐུ་གསུངས་ས་རེད། ད་ད་ལྟ་དེ་ག་རེ་གསུང་གི་ཡོད་ཟེར་ན་ཡེ་ཤེས་ཀྱི་སྐུ་རེད་འདུག་ཡིན་ན་ཡང་ད་ཁོ་ས་བཅད་དེ་མར་བཀྲལ་སྟངས་ན་དེ་ལོགས་ཀ་ཅིག་ཐ་སྙད་བཏགས་བཞག་རེད་བ། ཡིན་ན་འདི་ས་བཅད་དེ་བཀྲལ་སྟངས་དེ་གཉིས་ཅིག་འོང་འདུག་བ། དེ་དང་པོ་དེ་རྟགས་ཀྱི་རྣམ་གཞག་མདོར་བསྟན། དེ་ཉིད་རྒྱས་པར་བཤད། ཨ་ནི་ད་དེ་ཐམས་ཅད་ཀྱི་ཚད་ལྡན་ཙམ་ཞིག་ཏུ། ངོ་སྤྲོད་ཙམ་ཞིག་རེད་མ་གཏོགས་ཡོན་ཏན་ཇི་ལྟ་བ་བཞིན་དུ་ཟླ་བ་གྲགས་པ་ཁོ་ལྟ་བུ་ཞིག་གིས་བརྗོད་ཐུབ་ཡ་ཡོད་མ་རེད་ཟེར། ཡོན་ཏན་གྱིས་བརྗོད་མི་ནུས་པའི་ཚུལ་ཟེར། མཐར་ཐུག་ན། ཡོན་ཏན་ཡོངས་སུ་རྫོགས་པ་དེ་ཨ་ནི་ཅིག་ཟབ་པ་དང་རྒྱ་ཆེ་བའི་ཡོན་ཏན་གཉིས་ཀྱི་ནང་ཟིན་དུ་འགྲོ་གི་རེད་ཟེར། རེད་བ། ཕན་ཡོན་གཉིས་ཤེས་པའི་སྒོ་ནས་ཡོན་ཏན་ག་རེ་ཟེར། ཡོན་ཏན་གཉིས་ཤེས་པའི་ཕན་ཡོན་བསྟན་པ་ཟེར། དེ་དག་ཡོན་ཏན་མ་ལུས་པ་ཚིག་བསྡུས་བཞག་ན། ཟབ་པ་དང་རྒྱ་ཆེ་བའི་ཆོས་ཚིག་ཡོན་ཏན་གཉིས་ཀྱི་ནང་འདུས་འགྲོ་གི་རེད་ཟེར་ནས། ད་ད་ལྟ་དེ་དོན་ཚན་ནང་བཞིན་གྱི་གཏན་ལ་ཕབ་གི་འདུག་ད་དང་པོ་མདོར་བསྟན་དེ་རེད། གནས་དང་གནས་མིན་ཁྱད་རྟགས་དང་ཟེར་ཞིག་དེ་གི། ད་དེ་རྟགས་བཅུ་པོ་དེ་མིང་ཙམ་གྱི་སྒོ་ནས་མདོར་བསྟན་གི་འདུག་བ་དེ། གནས་དང་གནས་མིན་ཁྱད་རྟགས་དང་ཟེར་ཞིག་དེ། གནས་དང་གནས་མིན་ཕྱེ་བའི་རྟགས་དེ་རེད་བ། ད་ཚིག་གསལ་པོ་འདུག་བ་དེ། དེ་བཞིར་ལས་རྣམ་སྨིན་ལུགས་དང་ཟེར་ཞིག་དེ་བཞིན་དུ་ཨ་ནི་ག་རེ་ཡོད། ལས་ཀྱི་རྣམ་པར་སྨིན་པ་ཕྱེ་བའི་རྟགས་ཟེར་གཉིས་པ། མོས་པ་སྣ་ཚོགས་ཐུགས་ཀྱི་དང་ཟེར་དེ་ཨ་ནི་ག་རེ། མོས་པ་སྣ་ཚོགས་ཕྱེ་བའི་རྟགས་ཀྱི། སྣ་ཚོགས་ཁམས་རྣམས་ཁྱད་རྟགས་དང་ཟེར་དེ་ཨ་ནི་ག་རེ། ཁམས་སྣ་ཚོགས་ཕྱེ་བའི་རྟགས་ཀྱི། དེ་བཞིན་དབང་ཕྱུག་མཆོག་མིན། དེ་བཞིན་དབང་ཕྱུག་མཆོག་མ་ཡིན་མཁྱེན་དང་ཟེར་དེ་ཨ་ནི་ག་རེ། དབང་པོ་མཆོག་དང་མཆོག་མིན་པ་ཕྱེ་བའི་རྟགས་ཀྱི། དེའི་རྟགས་ལྔ་ཚན་དང་པོ་དེ། ད་ཐམས་ཅད་དུ་འགྲོ་དང་ཟེར་གྱི་དེ། ཐམས་ཅད་དུ་ཨ་ནི་ག་རེ། འགྲོ་བའི་ལམ་ཕྱེ་བའི་རྟགས་ཟེར། ཐམས་ཅད་དུ་འགྲོ་བའི་ལམ་ཕྱེ་བའི་རྟགས་ཟེར། དྲུག་པ་དེ་རེད་འདུག་བསམ་གཏན་རྣམ་ཐར་ཏིང་འཛིན་དང་སྙོམས་པར་འཇུག་སོགས་བློ་སྟོབས་དང་ཟེར་ཏེ། རྐང་པ་གཉིས་དེ། བསམ་གཏན་དང་ཏིང་ངེ་འཛིན་ལ་སྙོམས་པར་འཇུག་པའི་རྟགས་ཟེར་དང་། འདི་རྟགས་བདུན་པ་འདི་ལ་ཡང་། མདོ་སྡེ་དེ་ཅི་ཁ་ཤས་ནང་ལ་འདི་ཀུན་ནས་ཉོན་མོངས་པ་དང་རྣམ་པར་ཤེས་པའི་རྟགས་ཟེར་མིང་བཏགས་ཡོད་རེད་བ། ཀུན་ནས་ཉོན་མོངས་པ་དང་རྣམ་པར་ཤེས་པའི་རྟགས་ཟེར། ཨ་ནི་ཡང་མདོ་དང་དགོངས་འགྲེལ་དེ་ཅི་ཁ་ཤས་ནང་ལ་ད་ལྟ་དེ་བསམ་གཏན་དང་སྙོམས་པར་འཇུག་པའི་རྟགས་ཟེར་གི་འདུག་ད་དེ་གཉིས་མིང་དེ་ཙམ་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད། དཔེར་ན་ད་ལྟ་དབུ་མ་འཇུག་པའི་རྩ་བའི་བཟོ་ན་ཁོ་བསམ་གཏན་དང་ཏིང་ངེ་འཛིན་ལ་སྙོམས་པར་འཇུག་པའི་རྟགས་རེད་འདུག་བ་དེ། དེ་ཁོར་མིང་གཞན་ཀུན་ནས་ཉོན་མོངས་པ་དང་རྣམ་པར་ཤེས་པའི་རྟགས་ཟེར་མིང་བཏགས་ཡོད། ད་འདི་རྟགས་བདུན་པ་དེ་རེད། སྔོན་གནས་དྲན་དང་མཁྱེན་པ་དང་ཟེར་ཏེ་སྔོན་གྱི་གནས་རྗེས་སུ་དྲན་པའི་རྟགས་དེ་རེད་འདུག་དེ་བཞིན་འཆི་འཕོ་སྐྱེ་ལུགས་དང་ཟེར་ན། འཆི་འཕོ་བ་དང་སྐྱེ་བ་ཕྱེ་བའི་རྟགས་ཀྱི། ཟག་ན་ཟད་པ་ཁྱད་རྟགས་ཏེ་ཟེར་ཏེ་ཟག་པ་ཟད་པའི་ཕྱེ་བའི་རྟགས་རེད། རྟགས་རྣམས་གཅིག་པ་འདི་དག་གིས། ད་དེ་ཅི་སྟེ་ཚིག་རུ་གསལ་པོ་འདུག་བ་དེ། ད་དེ་ཡིན་གྱི་ནི་རྟགས་བཅུ་པོ་དེ་མིང་ཙམ་གྱི་སྒོ་ནས་ག་རེ་མདོར་བསྟན་པ། ད་རྟགས་བཅུ་པོ་དེ་མར་རྒྱས་བཤད་བཟོ་གི་རྟགས་རེ་རེ་དེ་ཤོ་ལོ་ཀ་རེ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 ་དོན་ལ་མར་རྒྱས་པ་བཤད་ཡོང་གི་འདུག་རྟགས་རེ་རེ་དེ་ཤོ་ལོ་ཀ་རེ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 ་སྟེང་ནས་འགྲེལ་བཤད་གནང་གི་འདུག་ད་དེ་ཡང་མར་རྒྱས་པ་བཤད་རེད། རྟགས་དང་པོ་ལྔ་བཤད་པ་དང་ནི་ག་རེ་ཐ་མ་ལྔ་བཤད་པ་གཉིས་ཀྱི་ནང་བཤད། ད་རྟགས་དང་པོ་ལྔ་དེ་བཤད་ཡིན་ཏེ། དང་པོ། གནས་དང་གནས་མིན་ཕྱེ་བའི་རྟགས་དེ། རྒྱུ་གང་ཞིག་ལས་གང་ཞིག་ངེས་པར་སྐྱེ་འགྱུར་བ། དེ་ནི་དེ་ཡི་གནས་སུ་དོན་བྱེད་རྣམས་ཀྱིས་གསུངས། སྐྱེས་པ་ལས་དང་གནས་མིན་ཤེས་བྱ་མཐའ་ཡས་པ། ཁྱད་པར་ཐོབ་པ་སྤངས་པ་དེ་ནི་རྟགས་སུ་བཤད་ཟེར་ནས་ད་ཤོ་ལོ་ཀ་གཅིག་འདུག་ད་འདི་སྤྱིར་བཏང་ད་ལྟ་དེ་རྒྱུ། རྒྱུ་གང་ཞིག་ལ། རྒྱུ་གང་ཞིག་ལས་འབྲས་བུ་གང་ཞིག་ངེས་པར་སྐྱེ་བར་འགྱུར་ཡོང་དུས་ལ། དེ་འདྲའི་གི་རྒྱུ་དེ་འབྲས་བུ་དེ་ཡི་སྐྱེ་བའི་ག་རེ་ཡིན། སྐྱེ་བ་དང་འབྱུང་བའི་གི་གནས་རེད། གནས་སུ། ཨ་ནི་ཡིན་ཟེར་ནས་ཨ་ནི་ཐམས་ཅད་མཁྱེན་པ་ནང་བཞིན་ཨ་ནི་ག་རེ་གསུངས་པ་རེད་ལ། དེ་སྤྱིར་བཏང་སྐད་ཆ་བཤད། སྤྱིར་བཏང་། རེད་བ། རྒྱུ་དེ་འབྲས་བུ་འབྱུང་བའི་གནས་རེད་ཟེར། རྒྱུ་གང་ཞིག་ལས་འབྲས་བུ་གང་ཞིག་ངེས་པར་འབྱུང་ཡོད་དུས་ལ། དེ་འདྲ་བའི་རྒྱུ་དེ་འབྲས་བུ་དེ་འབྱུང་བའི་གནས་ཡིན་ཟེར་ནས། ཨ་ནི་ཐམས་ཅད་མཁྱེན་པ་ནང་བཞིན་གསུངས་བཞག་ཟེར། རེད་བ། ཐམས་ཅད་མཁྱེན་པ་སྟོན་པ་ཐུབ་པའི་དབང་པོ་ཟེར་འཛུགས་ཚུལ་ན་འགྲིག་ཡོད། ཁོང་གིས་དེ་འདྲ་གསུངས་བཞག་ཟེར་བས། ད་དེ་སྐབས་སུ་བབ་པ་མ་དེ་ཀ་བ་ལ་བཞག་གི་རེད་བ། བཤད་པ་ལས་ལྡོག་ཟེར་བའི་གང་དུ་ཨ་ནི་ག་རེ་ཡིན་གོ། རྒྱུ་ལས་འབྲས་བུ་འབྱུང་ཡིན་དུས་རྒྱུ་དེ་འབྲས་བུ་དེ་གནས་ཡིན་ཟེར་ཚར་བ། ད་དེ་པ་ལྡོག་རིང་ལས་རྒྱུ་ལས་འབྲས་བུ་དེ་མི་འབྱུང་བ་དེ་གནས་མ་ཡིན་གྱི་ཕྱོགས་སུ་རེད་བ། གང་དུ་བཤད་ཟིན་པ་རྒྱུ་ལས་འབྲས་བུ་འབྱུང་བ་དེ་རྒྱུ་དེ་གནས་ཡིན་ཟེར་དེ་པ་ཨ་ལོ་རྒྱག་གི་རིང་ལ་བཤད་པ་དེ་ཕར་ལྡོག་ཡིན་དུས་ལ་ཨ་ནི་རྒྱུ་ལས་ག་རེ་ཡོང་། འབྲས་བུ་མི་འབྱུང་བ་དེ། རྒྱུ་ལས་འབྲས་བུ་མི་འབྱུང་བ་དེ་ནི་ག་རེ་གནས་མ་ཡིན་པ་རེད་ཟེར་བ། ད་དེ་སྤྱིར་བཏང་རེད་བ། གནས་དང་གནས་མིན་དེ་སྤྱིར་བཏང་ངོས་འཛིན། ད་དེ་མ་བྱེ་བྲག་ལ་བཀར་ཡིན་དུས་ལ་དཔེར་ན་ཟེར་ད། རྒྱུ་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བ། རྒྱུ་དཀར་ནག་འདྲེས་མ་ལས་འབྲས་བུ་དཀར་ནག་འདྲེས་མ། ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ལས་ཉན་ཐོས་ལྷ་མི། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལས་ཐར་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལས་ཐམས་ཅད་མཁྱེན་པ། ད་དེ་ལ་སོགས་པ་དེ་ནི། དཔེ་གོ་ས་རེ་རེ་གི་དེ་རིགས་ཀྱི་དཔེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གྱི་རེ་རེ། ཨ་ནི་དེ་གོ་ས་གཅིག་ཙམ་མ་ཡིན་པ་དཔེ་གོ་ས་མཐའ་དང་མུ་མེད་པའི་དེ་འདྲའི་ལས་ཚུལ། དེ་ཡང་དཔེ་དེ་གཅིག་ཙམ་མ་ཡིན་པ་ང་ཐོག་མ་མེད་པ་ནས་ཇི་སྲིད་འཁོར་བ་མ་ཟད་པ། འོ་དུ་སུ་ཟེར་རེད། ཨ་ནི་ལས་དེ་དང་དེའི་འབྲས་བུ་དེ་དང་དེ་འབྱུང་ཡག་གི་གནས་དང་དེ་འདྲའི་གི་གནས་མ་ཡིན་པ་དེ་ཤེས་བྱ་མུ་དང་མཐའ་མེད་པ་ཞིག་རེད་བ། དེ་འདྲའི་ཤེས་བྱའི་གནས་སྟངས་དེ་མུ་དང་མཐའ་མེད་པ་མཐའ་ཡས་པ། དེ་དག་ཐམས་ཅད་ལ་མཁྱེན་པ་དེ་ཨ་ནི་ཅིག་ཐོགས་པ་མེད་པ། རེད་བ། ཨ་ནི་ཐོགས་པའི་གི་སྒྲིབ་པ་དེ་སྤངས་ཤིང་ཐོགས་པ་མེད་པ། ལམ་དེ་དུ་ཤི་རི་ར་ཞིག་དངོས་སུ་དེ་གཟིགས་རེད། དེ་ལ་ཅི་ཟེར་གི་རེད་ཟེར་ད། གནས་དང་གནས་མིན་ཕྱེད་པའི་རྟགས་ཟེར་གི་རེད་ཟེར། ད་ནམ་རྒྱུན་ང་ཚོ་དཔེ་མཚོན་ནང་བཞིན་ཅིག་བཀོད་པ་ཡིན་ན་དེའི་དཔེ་ན། དཔེར་ན་བྱ་རྨ་བྱ་དེ་གི་སྒྲོ་མདོག་ལ་དེ་ནི་དཔེ་ཚོས་གཞི་འདྲ་མི་འདྲ། མདོག་འདྲ་མི་འདྲ། བཟོ་དབྱིབས་འདྲ་མི་འདྲ། ཞེ་པོ་ཅིག་འདུག་ཨ། དངོས་གནས་དྲང་གནས་ལྷ་བཟོ་མཁས་པ་ཅིག་གིས་དཔེ་ཞེ་པོ་ཅིག་དཔེ་ཚོན་གཏོང་བྱས་བཟོས་ན་ཞིག་བྱ་རྨ་བྱའི་སྒྲོ་ལ་འདུག་ད་ནང་བཞིན་བྱ་རྨ་བྱ་ཁོ་རང་གི་སྒྲོ་ཅིག་ག་ཚོད་ང་ཚོ་སྒྲོ་གི་ཕུ་ཟེར་གི་རེད་བ། ད་ཁོ་ཁྱད་མཚར་ཞེ་པོ་བཟོ་ཡང་ད་ཁོ་ཡ་མཚན་པོ་སྤྲད་ཡིན་ག་དེ། ཁོ་རང་ཤོད་ན་ཤེས་རིག་ཏག་རེད་དེ་སྒྲོ་ཚང་མ་བརྩིགས་པའི་མདའ་ནང་བཞིན་ཟེར་ཚིག་བཀྲམ་ཡོང་འདུག་དེ་པགས་པ་ཆུང་ཆུང་བ་ལས་དེ་ན་ན་ཟེར་ཚིག་ཤེས་མོ་བཟོ་ཤེས་ཟེར་ཟེར་ཟེར་འདུག་ཁྱད་མཚར་ཞེ་པོ་འདུག་ད་དེ་འདྲའི་གི་ཅིག་བྱ་རྨ་བྱ་ལ་དེ་འདྲའི་གི་སྒྲོ་སྣ་ཚོགས་ཅིག་ཡོད་བ། དེ་ལ་དབྱིབས་དང་ཁ་དོག་སྣ་ཚོགས་མཐའ་དང་མུ་མེད་པ་དེ་རང་རང་གི་མཐུན་པའི་རྒྱུ་ཞིག་དེ་ལ་ཡོང་གི་རེད་བ། དེ་རིམ་པ་དང་རང་རང་གི་མཐུན་པའི་གི་རྒྱུ་ཅི་དང་ཅི་རྒྱུ་གང་རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད། འབྱུང་བ་འདི་འདྲ་ག་འདྲ་བྱས་ནས་ཡོང་གི་ཡོད་པའི་སྐད་ཆ་བཤད་ཡོད་དེ་ལ། ཐམས་ཅད་མཁྱེན་པས་མ་གཏོགས་གཟིགས་ཐུབ་མ་ལ་རེད་ད། དེ་དུས་སུ་ཚན་རིག་པས་དེ་ཞིབ་འཇུག་བཟོ་ཐུབ་མ་རེད། དེ་དཔེ་ཆའི་ནང་ལ་དེ་ཇི་ལྟ་བ་བཞིན་དུ་ཐམས་ཅད་མཁྱེན་པའི་གི་ཡུལ་རེད་གསུངས་པ། ད་ཁོ་ད་ལྟ་དཔེ་གཞན་ཞིག་ཅིག་བཀོད་ན་ནམ་རྒྱུན་འཆི་བདག་དཔའ་གཅིག་གི་རྒྱུ་ཅིག་ཐར་པ་ཆ་མཐུན་གྱི་དགེ་རྩ་གསུངས་པ་རེད་བ། བྱས་ཙང་འཆི་བདག་དཔའ་གཅིག་འཆི་བདག་དཔའ་གཅིག་ཟེར་དེ་བྱས་ཏེ་རྒས་ཤིང་འཁོགས་པ་ཆགས། རེད་བ། ཨ་ནི་ཅིག་ཁོ་རང་གི་མི་ཚང་ཕ་མ་སྤུན་མཆེད་ཚང་མ་ལ་མང་ཆེ་ཡ་དེ་དྲིན་ཤོག་རེད་བ། དེ་ཁོ་ལྟ་རྟོག་བཟོ་ངེས་མེད་པའི་བར་ཆད་ཀྱི་དུས་གནས་སུ་ཆགས་རིང་ལ་ད་ཁོ་གསུང་གི་མི་ཐེག་པའི་མཚམས་གནས་སུ་ཁོ་རྩ་རྒན་རྒོན་ཞིག་ཆགས་ཚར་ས་རེད་བ། ཕལ་ཆེར་ལོ་70 80སླེབས་ཚར་ས་དེ། དེ་ཁོ་བསྟན་པ་ལ་རབ་ཏུ་བྱུང་ངེས་ཡོང་འདུག་བ་དེ། བསྟན་པ་ལ་རབ་ཏུ་བྱུང་ངེས་ཡོང་རེད། ཁོ་དང་པོ་ཐུག་ས་དེ་ཤཱ་རིའི་བུར་ཐུག་ཡོང་འདུག་བ་དེ། ཤཱ་རིའི་བུ། ཤཱ་རིའི་བུ་གི་དུག་སེ་ངེས་ཤེས་ཀྱི་ཅིག་གཟིགས་ལྟ་ཡི་དུས་ཁྱི་རྒྱལ་ལ་ཐར་པ་ཆ་མཐུན་དགེ་རྩ་ཡལ་བ་ཅིག་གཟིགས་མི་འདུག་རེད་བ། ཐར་པ་ཆ་མཐུན་དགེ་རྩ་ཡལ་བ་མ་གཟིགས་ཡིན་ཙང་ད་ཁོ་རབ་ཏུ་བྱུང་ལ་ཡང་ཚེ་འདི་རེད་བ། ཕྱོགས་གཅིག་ནས་ཀྱི་ཀློག་པ་བསམ་གཏན་ག་རེ་ཟེར་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་ལ་སོགས་པའི་རབ་བྱུང་གི་ལས་སུ་བྱ་བ་སྒྲུབ་ཐུབ་ཡག་གི་ནུས་པ་མི་འདུག་གཉིས་ནས་ཁོ་རང་གི་རྒྱུད་ལ་ཐར་པ་ཆ་མཐུན་དགེ་རྩ་ཡི་ཅིག་མི་འདུག་གསུངས་ནས་ཁོ་རབ་ཏུ་བྱུང་ཡག་དེ་བཀག་བྱུང་འདུག་ཤཱ་རིའི་བུས། ད་ཁོ་སེམས་ཞེ་པོ་ཅིག་ཕངས་འགྲོ་བ། ད་ཁོ་པའི་རེ་བ་ཡོངས་སུ་བྲལ་ཚར་བ། ད་ཁོ་རེ་བ་གཅིག་གཅིག་པུ་རང་ཡོད་ས་དེ་རབ་ཏུ་བྱུང་ཡག་དེ་གཅིག་པུ་དེ་རེད་བ། ད་ཁོ་དེ་འདྲའི་གི་རེ་བ་ཡོངས་སུ་བྲལ་སེམས་ཞེ་པོ་ཅིག་སྐྱོ་ནས་བར་ཆད་ཀྱི་དུས་ཀྱི་གནས་སུ་སྟོན་པ་བཅོམ་ལྡན་འདས་ཀྱི་པའི་མཁྱེན་པ་དེ་དེ་ལ་ཡོད་གི་མ་རེད་བ། སྤྱིར་བཏང་སྟོན་པ་སངས་རྒྱས་ཀྱི་པའི་གདུལ་བྱ་འདུལ་བའི་སྐབས་དེ་དེ་ལ་ཕར་ཡོད་དེ་ལ། ཐག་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 འཇུག་གི་ཡོད་ད། སེམས་ཅན་ནང་བཞིན་ཡིན་ན་སོ་སོ་ཁ་ཁ་མང་པོ་ཤོར་འགྲོ་གི་རེད་བ། སངས་རྒྱས་ཟེར་དེ་བཞིན་དེ་གི་གདུལ་བྱ་ཁོ་རང་གི་འདུལ་བའི་སྐབས་དུ་དེ་ལ་ཕར་ཞིག་སངས་རྒྱས་མཁྱེན་པ་ལ་དེ་ལ་ཡོད་ཡ་ཅིག་ཡོད་མ་རེད། དེ་ཚ་ཁོ་འཆི་བདག་དཔའ་གཅིག་འདུལ་བའི་དུས་ལ་ཕར་ཡོད་རེད། སྟོན་པ་བཅོམ་ལྡན་འདས་ཏག་ཏག་ཁ་སང་ཕེབས་ཡོད་ད། ཁོ་དེ་འདྲའི་གི་མཚམས་ལ་སྟོན་པ་དེ་ཅིག་མདུན་ལ་ཕེབས་ཡོད། དེ་སྟོན་པས་ཁོ་ལ་བཀའ་འདྲི་ཞུས་རེད་བ། དེ་ཁོང་གིས་ད་གནས་ཚུལ་ཞུས་རིང་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཁྱེད་རང་དེ་འདྲའི་གི་སེམས་ཤུགས་བཅག་དགོས་མ་རེད། ཤཱ་རིའི་བུ་ཉན་ཐོས་རེད། ང་སྟོན་པ་རེད། བྱས་ཙང་ཁྱེད་རང་གི་རྒྱུད་ལ་རབ་ཏུ་བྱུང་ཆོག་ཡག་གི་ཐོབ་པ་ཆེད་དུ་དགེ་རྩ་འདུག་ག་འདྲ་འདུག་ཟེར་ན། སྔོན་བསྐལ་པ་དཔག་ཏུ་མེད་པའི་དཔག་ཏུ་མེད་པའི་གི་སྔ་རོལ། རེད་བ། དེ་དུས་ཁོ་འབུ་ཕྲ་མོ་ཞིག་གི་སྐྱེ་བ་བཞེས་པའི་སྐབས་ལ། ཁོ་ཟོག་ཞིག་གི་སྐྱེ་བ་ཞིག་ཐོབ་རུང་འབུ་ཕྲ་མོ་དེ་ལས། དེ་ཁྱི་ཆེན་པོ་ཞིག་གི་སྐྱེ་བ་དེ་ཚོ་ཁོ་ཚེ་རེད། ད་སངས་རྒྱས་ག་རེ་ཡོད། སངས་རྒྱས་གཅིག་གི་མཆོད་རྟེན་ཡོད་ས་ཞིག་ཁོ་ཁྱི་དེ་གི་གཅིག་སྐོར་ར་གཅིག་ཁུར་ཡོང་འདུག་བ། དེའི་གི་རྟེན་གྱི་རྟགས་ལས་ཞིང་གི་མཐུ་ལ་བརྟེན་ནས་ཁྱེད་རྒྱུད་ལ་ནི་ཐོབ་པ་ཆེད་དུ་དགེ་རྩ་ཞིག་ཡོད་ས་དེ་ཕྲ་མོ་ཞིག་ད་དེ་ཤཱ་རིའི་བུ་ངས་ཤེས་གི་མ་ཟེར་རེད་བ། ལས་ཀྱི་ཨ་ནི་ཀྱི་གནས་དང་གནས་མིན་པ་མཁྱེན་ཟེར་དེ་དེ་འདྲ་བ་ཞིག་རེད་བ། ད་དེ་འདྲའི་གི་འཆི་བདག་དཔའ་ཆེན་གྱི་རྒྱུད་ལ་ཐོབ་པ་ཆེད་དུ་གི་དགེ་རྩ་ཧ་ཅང་གི་དཔེ་ཆུང་ཆུང་ཞིག་དེ་དགེ་རྩ་དེ་ཡོང་གི་ཡ་དེ་ཡང་ཧ་ཅང་དཔེ་བསྐལ་པ་དཔག་ཏུ་མེད་པ་དཔག་ཏུ་མེད་པའི་གི་དེ་ལས་བསྐལ་པ་ཤི་བའི་རྗེས་ལ་ཁོ་བསགས་སྟངས་དེ་ཡང་དེ་འདྲའི་གི་ཞིང་གི་མཐུ་ལ་བརྟེན་ནས་དེ་འདྲའི་བསགས་སྟངས་ཕྲ་མོ་ཞིག་བསགས་ཡོད་ཙང་ད་དེ། ཐམས་ཅད་མཁྱེན་པ་ཉག་གཅིག་གིས་བཤད་ཡི་ཆོག་ཡིན་ནམ་སུ་གང་ཟེར་ཐུབ་མ་རེད་བ། དེ་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་དུས་སུ་བྱས་ནས་དགེ་རྩ་དེ་སྔོན་མ་དེ་འདྲ་བྱུང་གི་རེད་ཟེར། ད་དེ་འདྲ་བའི་གི་རྒྱུ་དང་རྒྱུ་དང་རྐྱེན་གྱི་འབྲེལ་བ་དེ་ཤེས་དེ་ཡ་དེ་གནས་དང་གནས་མིན་མཁྱེན་པའི་རྟགས་ཟེར་དེ་འདྲ་བ་ཟེར་དེ་ཡོད་རེད་བ། དཔེར་ན་ཞིག་བཀོད་ན། ད་ལྟའི་ཚིགས་སུ་བཅད་རེ་ད་ལྟ་དེ་རེད་བ། དེ་ལས་འབྲས་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པ་ཁོ་ན་ཡིན་ཟེར་ལ་རེད་བ། ལས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པ་ཁོ་ན་ཡིན། ད་ང་ཚོ་དེ་ཇི་ལྟ་བ་ཞིག་ཏུ་བཤད་ཐུབ་མ་རེད་བ། ཡང་ཐེངས་མ་གཅིག་ལ་འཇམ་པའི་དབྱངས་ཀྱིས་དེ་གདུལ་བྱ་ཞིག་ལ་ནི་ཁོས་གསང་སྔགས་ཀྱི་ཆོས་སྐོར་ཞིག་བསྟན་བྱ་ཡོད་ས་རེད། དེའི་གདུལ་བྱ་དེ་གི་ཁོ་དེ་དམ་ཚིག་ཚུལ་བཞིན་བསྲུང་མ་ཐུབ་པའི་གི་དེ་གི་རྐྱེན་གྱིས་ཁོ་ཚེ་འཕོས་ནས་དམྱལ་བར་གཤེགས་པ་ཟེར་ཏེ། ད་ཤཱ་རིའི་བུ་གིས་དུས་སུ་ཅིག་ངས་ཤེས་ཅིག་ཟེར་རེད་དེ་འདྲ་བྱས་རེད་བ། ཤཱ་རིའི་བུ་ཁོ་རང་གི་དེ་ལ་ཅིག་ཆོས་བསྟན་ཅིག་ཚེ་འདིར་ཐར་པའི་གོ་འཕང་བཀོད་དེ་བཤད་ས་དེ། དེ་མི་དེ། ཤཱ་རིའི་བུ་ཁོ་རང་ཁོར་ཆོས་ཅིག་བསྟན་བྱས་ན། ད་ག་རང་གི་མི་ཚེ་ད་ག་རང་གི་དེ་གི་དགྲ་བཅོམ་པའི་གོ་འཕང་བཀོད་དེ་བཤད་ཟིན་གི་རེད། ད་ཤཱ་རིའི་བུ་ཧ་སང་འདུག་བ་ཁོ་ནི། ཁོ་རང་གི་ཆོས་ཅིག་བསྟན་ན། ཚེ་འདི་ག་རང་གི་དེ་གི་དགྲ་བཅོམ་པའི་གོ་འཕང་བཀོད་ཐུབ་ཡོད་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཆོས་ཅིག་བསྟན་ཁོ་དམྱལ་བ་ལ་སྐྱེ་གི་ས་རེད་བ། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་དཔེ་ལེགས་ཉེས་ཆོད་འདུག་ཟེར་ཁོ་ཧ་སང་རོ། ཤཱ་རིའི་བུ། རྗེ་བཙུན་འཇམ་པའི་དབྱངས་ཀྱིས་དཔེ་མི་སྲིད་ཀྱི་ད་ལེགས་ཉེས་ཆོད་བཞག་འདུག་ཟེར་ཁོ་ཧ་སང་ནས་ཁོ་སྟོན་པ་བཅོམ་ལྡན་འདས་ལ་ཞུས་འདུག་བ་ད། དེ་ནས་སྟོན་པ་བཅོམ་ལྡན་འདས་གསུངས་འདུག་བ་དེ་རྗེ་བཙུན་འཇམ་པའི་དབྱངས་ཐབས་ལ་མཁས་པ་རེད་ཟེར། རེད་བ། ཨ་ནི་ཤཱ་རིའི་བུ་ཁྱེད་རང་གི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཅིག་དེ་གི་ཁྲ་བོའི་ལྗོངས་སུ་གི་ཐོས་བསམ་བྱེད་སྟངས་དེ་ཞིབ་ཚགས་པོ་ཁྱེད་རང་མ་དགོངས་པ་རེད། རེད་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁ་ཐུག་དེ་བསྟན་པ་དེ་ཁྲ་དེ་དམྱལ་བར་སྐྱེས་ཟེར་རེད་དེ། དེ་ལས་ཚེ་གཅིག་འཕོས་ནས་ཚེ་མི་ལུས་སྐྱེས་རེད་ན་མྱུར་དུ་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་ཏེ། དེ་བག་ཆགས་བཟང་པོ་དེ། ཁྱེད་རང་གི་ཅིག་བདེན་བཞི་བླང་དོར་གི་ཆོས་ཀྱི་སྐོར་དེ་ཅིག་བཤད་ནས་དགྲ་བཅོམ་པའི་ཚེ་འདི་དགྲ་བཅོམ་པའི་གོ་འཕང་འཕྲལ་དུ་ཐོབ་ན་ཡང་། སངས་རྒྱས་གོ་འཕང་ཐོབ་པ་ལ་དཀའ་བ་ནས་དཀའ་བ་ཡུན་རིང་ཞིག་འགོར་རེད། ཤིན་ཏུ་བོད་ཀྱི་ཕོ་བ་རེད་ཟེར། ད་དགྲ་བཅོམ་སངས་རྒྱས་གོ་འཕང་ཐོབ་པ། དེ་ཡིན་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཆོས་བསྟན་སྟངས་དང་ཐབས་ལ་མཁས་པ་རེད་གསུངས་པ་རེད་བ། ད་དེའི་གི་རྒྱུ་འབྲས་སྐོར་གྱི་རིམ་པ་ཞིག་ཡོད་རེད། དེ་བསྟན་བཅོས་ཀྱི་རྒྱུ་འབྲས་ཀྱི་ཚུལ་དེ། དེ་འདྲའི་ཇི་ལྟ་བ་བཞིན་དུ་གཟིགས་པ་དེ་ལ་ནི་ག་རེ། ལས། གནས་དང་གནས་མིན་མཁྱེན་པའི་རྟགས་ཟེར་ཡོད། རེད་བ། ད་མདོར་ན་རྣམ་སྨིན་ཟེར་རིགས་ལ་རྒྱུ་དགེ་བ་ལས་འབྲས་བུ་བདེ་བ་འབྱུང་བའི་གནས་ཡིན་པ། རྒྱུ་མི་དགེ་བ་ལས་འབྲས་བུ་བདེ་བ་འབྱུང་བའི་སྡུག་བསྔལ་འབྱུང་བའི་གནས་ཡིན་པ་ཟེར། གནས་ཡིན་པ། གནས་མ་ཡིན་པ་ལས་རྒྱུ་དགེ་བ་དེ་འབྲས་བུ་སྡུག་བསྔལ་འབྱུང་བའི་གནས་མ་ཡིན་པ་དེ་ཨ་ལུ་རྒྱ་ཡིན། རྒྱུ་དགེ་བ་དེ་འབྲས་བུ་སྡུག་བསྔལ་འབྱུང་ས་ག་ནི་ག་རེ། གནས་མ་ཡིན་པ། རྒྱུ་མི་དགེ་བ་དེ་འབྲས་བུ་བདེ་ཞིང་འབྱུང་ཡང་ག་རེ། གནས་མིན་པ། གནས་དང་གནས་མིན་པ། ད་རྟགས་དང་པོ་དེ། ད་རྟགས་གཉིས་པ་དེ། འདོད་དང་མི་འདོད། དེ་ལས་སྡུག་དང་ཟས་ངན་གྱི། ལས་དང་དེ་ཡི་རྣམ་སྨིན་ཞི་དང་སྣ་ཚོགས་ལ། ཁྱད་པར་ནན་ཏན་ཐོགས་མེད་སོ་སོར་བརྟགས་གྱུར་པ། དེ་སྲིད་ཤེས་བྱ་ཁྱབ་མཛད་དེ་ནི་རྟགས་སུ་འདོད། འདོད་ཟེར་ན་དགེ་བ་ལ་ཟེར། འདོད་པ། སོ་སོ་གི་འདོད་པའི་བདེ་སྐྱིད་འབྱུང་ཁུངས། དགེ་བ་དེ་ལ་གོ་ཆེད་དུ་འདོད་འདོད་ཟེར་དེ་ཕ་ཤི། འབྲས་མི་རྒྱུར་བཏགས་ཡོད་ས་ན་ཞིག་རེད་ནས་འདུག་བ། སོ་སོ་གི་ཁོ་སོ་སོའི་གི་འདོད་པའི་གི་གར་སོ་སོ་འདོད་དེ་ཡ་ག་རེ་ཟེར་ན་བདེ་བ་དེ་རེད་བ། སོ་སོ་འདོད་རྒྱུ་གི་བདེ་བ་དེ་འབྱུང་ས་གི་རྒྱུ་ཡི་ཚོ་དགེ་བ་ཆགས་དེ་ཡིན་ཙང་། ཨ་ནི་འབྲས་བུའི་གི་མིང་ཕ་ཤི་ཚེ་རྒྱུར་ཚིག་བཏགས་ཡོད་ས་ན་ཞིག་ག་མདོར་ན་དེ་འདོད་ཟེར་ན་འདོད་པ་ཟེར་ག་ལ་གོ་གི་དགེ་བ། མི་འདོད་པ་ཟེར་ན་ག་ལ་གོ་གི་མི་དགེ་བ་ལ་གོ་གི་ད་དགེ་བ་དང་མི་དགེ་བ་གཉིས་པོ་སོ་སོ། སོ་སོ་བ་བྱེད། སོ་སོ་བ་དེ་གཉིས་ལས་སྡུག་དེ་སྡུག་ཡིན་དུས་ལ་དགེ་མི་དགེ་འདྲེས་མ། དཀར་ནག་འདྲེས་མ་ཟེར་གྱི་ཡོད་བ། ད་ལྟ་དེ་གཉིས་དགེ་མི་དགེ་སོ་སོ་ནས་ཚིག་བརྩི་རེད་བ། སོ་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 ནས། ད་སོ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 ་ནས་སྡུག་ཡོད་དུས་ལ་ འདྲེས་འགྲོ་གི་རེད་བ། སོ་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 དེ་ལས་ལྡོག་པ་དཀར་ནག་འདྲེས་པ། ད་ལྟ་སོ་སོ་གནས་དེར་ད་དེ་སོ་སོ་གནས་པ་ལ་ལྡོག་རིགས་ནི་གཉིས་ཀ་འདྲེས་འགྲོ་གི་རེད་བ། དཀར་ནག་འདྲེས་མ། དཀར་ནག་འདྲེས་མའི། དཀར་ནག་འདྲེས་མ་ཟེར་ན། ཁོ་ཀུན་སློང་ཡག་པོ་བྱས་ཡོད་ན་ཡང་དངོས་གཞི་གནས་སྐབས་སུ་མི་དགེ་བ་ལས་བསྡད་ཡོད་བཟོ་འདྲ། ཀུན་སློང་སྡུག་ཅག་བྱས་ཡོད་ན་ཡང་དངོས་གཞི་གནས་སྐབས་སུ་དགེ་བ་ནི་ལས་བསྡད་ཡོད། གཞུང་ངན་རྒྱུ་ཟེར་གི་ནང་ལ་དགེ་མི་དགེ་ཕར་འདྲེས་འདུག་གི་ན། དེ་འདྲའི་གི་ལས་བཟང་བ་ཡིན་ན་དེ་ཁོ་དཀར་ནག་འདྲེས་འགྲོ་གི་རེད་བ། དཀར་ནག་འདྲེས་མའི་ལས་ཟེར་གི་རེད་བ། འོ་ད་དེ་དཀར་ནག་འདྲེས་མའི་གི་ལས། ད་དེ་གསུམ་ཟག་བཅས་ཀྱི་ལས་ན་ཆོག་རེད་བ། ཟག་བཅས་ཀྱི་ལས། ད་དེ་འདྲའི་གི་ཟག་བཅས་ཀྱི་ལས་དེ་ཟད་པའི་ཟད་ངེས་ཀྱི་ལས་དང་ཟེར། ཟག་བཅས་ཀྱི་ལས་དེ་ཕར་ཡོངས་སུ་ཟད་པའི་དངོས་པོ་དེ་ཟག་མེད་ཀྱི་ལས་རེད་བ། ཟད་ངེས་ཀྱི་ལས་དང་ཟེར་གི་འདུག་བ། དེ་འདྲའི་ཟག་བཅས་ཀྱི་ལས་ཟག་པ་ཟད་པ། ཟག་པ་ད་ལྟ་གསུམ་པོ་དེ་ཟག་པ་རེད་བ། ཟག་བཅས་ཀྱི་ཟག་པ་དང་བཅས་པའི་ལས། ད་ཟག་པ་ཟད་པའི་དངོས་པོ་གྱི་ལས་ཟེར་ན། ཟག་མེད་ཀྱི་ལས། ད་དེ་ལྟ་བུའི་ཟག་བཅས་དང་ཟག་མེད་དེ་ཡི་ལས་གཉིས་པོ་དེ་ཡི་རྣམ་སྨིན་ཨ་ནི་ལས་སྣ་ཚོགས་པའི་དབང་གིས་རྣམ་སྨིན་དེ་ལ་ཡོད་ན་ག་རེ་སྣ་ཚོགས་པ་ཞིག་ཡོང་གི་རེད་བ། དེ་འདྲའི་གི་ཟག་བཅས་ཟག་མེད་ཀྱི་ལས་ད་གིན་གོང་དུ་བཤད་ཡ་ཆེ་ཤོས་བཟང་ངན་རྒྱ་ཆེན་ཤོས་དེ་ཡོད་པའི་མཐའ་དང་མུ་མེད་པའི་དོན་སྐད་ཆ་བཤད་རེད། ད་ཅི་རིགས་པ་ཅིག་རེད་བ། དེའི་ཚང་མ་ལ་ཨ་ནི་མཁྱེན་པ་ནན་ཏན་ཐོགས་པ་མེད་པ། མ་འདྲེས་སོ་སོ་ནས་གསལ་བ་འཇུག་པ། རེད་བ། དེ་ཡང་དེ་གཅིག་ཙམ་མ་ཡིན་པར་དུས་གསུམ་ཐམས་ཅད་ལ། དུས་གསུམ་པའི་ཨ་ནི་ལས་དང་རྣམ་སྨིན་གྱི་ཤེས་བྱ་ཐམས་ཅད་ལ་ཡེ་ཤེས་ཀྱི་ཁྱབ་པ་གཟིགས་པ་དེ་ལ་ཨ་ནི་ག་རེ་ཟེར། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་རྟགས་ཟེར་གྱི་རེད་ཟེར། རེད་བ། ཁྱད་པར་ནི་དུ་ཐོགས་མེད་སོ་སོར་འཇུག་གྱུར་པ། དུས་གསུམ་ཤེས་བྱ་ཁྱབ་མཛད་དེ་ནི་རྟགས་སུ་ལྡན་གསུང་གི་འདུག་ད་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་རྟགས་ཟེར། ད་ངས་འདི་ལས་འཕྲོས་ཏེ། ཨ་ནི་རྣམ་སྨིན་རྒྱུ་དང་རྣམ་སྨིན་འབྲས་བུ་ཟེར་དེ་བཞིན་དེ་ཏོག་ཙམ་ཅིག་བཤད་སོང་ན་ཡག་གི་མེད་འགྲོ་བསམ་གི། སྤྱིར་བཏང་རྣམ་སྨིན་རྒྱུ་དང་རྣམ་སྨིན་འབྲས་བུ་ཟེར་དེ་བཞིན་དེ་ད་ཐེག་པ་ཆེ་ཆུང་གི་གྲུབ་མཐའ་ཡོངས་སུ་རྫོགས་པ་དང་ཐེག་པ་ཆེ་ཆུང་གི་མདོ་སྡེ་ཡོངས་རྫོགས་ལས་རྣམ་སྨིན་རྒྱུ་དང་འབྲས་བུའི་སྐོར་དེ་ཡང་ནས་ཡང་དུ་གསུངས་ཏེ་ཞེས་རེད་བ། ད་རྣམ་སྨིན་རྒྱུ་དང་རྣམ་སྨིན་འབྲས་བུའི་གི་ངོས་འཛིན་དེ། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལོགས་ལ་ཁ་གསལ་པོ་ཞིག་ངོས་འཛིན་བྱས་ཡོད་རེད་བ། རྣམ་སྨིན་རྒྱུ་ནི་མི་དགེ་དང་དགེ་བ་ཟག་བཅས་རྣམས་ཁོ་ན་ཟེར་ཞིག་རྣམ་སྨིན་རྒྱུ་དེ། རྣམ་སྨིན་རྒྱུ་དེ་ག་འདྲ་ཞིག་དགོས་རེད་ཟེར་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཞིག་དགོས་རེད་གསུངས་རེད་བ། རྣམ་སྨིན་རྒྱུ་ནི་མི་དགེ་དང་དགེ་བ་ཟག་བཅས་རྣམས་ཁོ་ན་ཟེར། རྣམ་སྨིན་རྒྱུ་དེ་ངོས་འཛིན། ད་རྣམ་སྨིན་འབྲས་བུ་དེ་ག་འདྲ་ཞིག་དགོས་རེད་ཟེར་ན་རྣམ་སྨིན་ལུང་དུ་མ་བསྟན་ཞིང་། སེམས་ཅན་སྒྱིད་ལུག་བརྟན་ཞིང་འཇུག་ཟེར་ལ། རྣམ་སྨིན་འབྲས་བུ་དེ་ལ་ཆོས་ཀྱི་སྲིད་དོན་ན་བཤད། རྣམ་སྨིན་ངོ་བོ་མ་བསྒྲིབས་ལུང་མ་བསྟན་ཡིན་པ། རྣམ་སྨིན་ལུང་དུ་མ་བསྟན་ཞིང་། རྣམ་སྨིན་ཟེར་དེ་ངོ་བོ་ལུང་མ་བསྟན་ཞིང་ཟེར། བསྒྲིབས་པ་མ་ཡིན་གྱི་ལུང་མ་བསྟན་ཡིན་པ། ངོ་བོ་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ཞིག་དགོས་རེད་ཟེར། རེད་བ། རྣམ་སྨིན་ལུང་དུ་སེམས་ཅན་སྒྱིད་ཟེར་རེད། སེམས་ཅན་སྒྱིད་ཟེར་ན། ཤེས་རྒྱུད་ལ་ཟིན་པ་ཞིག་གི་རྣམ་སྨིན་ཟེར་གྱི་དེ་ས་དང་རྡོ་དེ་ལ་ཡོད་མ་རེད། རྣམ་སྨིན་ཟེར་གྱི་དེ་ཤེས་རྒྱུད་ལ་ཚུར་ཟིན་པ་ཞིག་གི་རེད་ལ། སེམས་ཅན་སྒྱིད་ཟེར། དེ་སེམས་ཅན་དེ་སངས་རྒྱས་དང་སེམས་ཅན་གྱི་སེམས་ཅན་རྒྱུད་ལ་ཡོད་ཟེར་ལབ་མ་རེད་ད། སེམས་ཅན་སྒྱིད་ཟེར་དེ་ཤེས་རྒྱུད་ལ་ཟིན་པ་ཞིག་གི་རེད་ལ། རྣམ་སྨིན་ཟེར་གྱི་དེ་ཤེས་རྒྱུད་ལ་མ་ཟིན་པའི་ས་རྡོ་ལ་ཡོད་མ་རེད། ག་བ་ཡོད། རྣམ་སྨིན་ཟེར་གྱི་དེ་ཤེས་རྒྱུད་ལ་ཟིན་པ་ཞིག་གི་རེད་ལ། ཁྱད་ཆོས་གཉིས་པ་དེ། སེམས་ཅན་སྒྱིད། རེད་བ། ལུང་བསྟན་ཞིང་འཇུག་ཟེར་གྱི་དེ་ག་རེ་ཟེར་ན་ལུང་བསྟན་པ་དགེ་མི་དགེ་གང་རུང་རེད་བ། ལུང་བསྟན་པ་དགེ་མི་དགེ་གང་རུང་ཡིན་ཙང་མི་དགེ་བ་དང་དགེ་བ་སོགས་ཀྱི་གང་རུང་གི་དབང་ལས་ཤེས་འཇུག་པ་ཞིག་དགོས་ཀྱི་རེད་ལ། སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་འབྲས་ལ་དུས་མཉམ་མང་པོ་བཤད་རེད་བ། ལྷན་ཅིག་འབྱུང་བའི་རྒྱུ་དང་ཨ་ནི་ག་རེ་ཚུལ་ལྡན་རྒྱུ་ཟེར་ཏེ། ཨ་ནི་བྱེད་རྒྱུ་ཟེར་ཏེ་རྒྱུ་འབྲས་དུས་མཉམ་འཇོག་རྒྱུ་རེད་བ། རེད་དེ་རྣམ་སྨིན་རྒྱུ་དང་འབྲས་བུ་ཟེར་གྱི་རེད་ལ། ཡིད་ཆེས་མེད་ཀྱི་རྒྱུ་དེ་ལས་མ་ཤེས་འཇུག་པ་ཞིག་སྔ་ཕྱི་གི་འབྲས་བུ་ཞིག་གི་རེད་ལ། རེད་བ། ལུང་བསྟན་ཤེས་འཇུག་ཟེར་འདུག་བ། ལུང་བསྟན་ཡག་གི་མི་དགེ་བ་དང་དགེ་བ་སོགས་ཀྱི་སྔོན་དུ་སོང་ནས་དེ་ལ་བརྟེན་ནས་ཤེས་འཇུག་པ་ཞིག་དགོས་ཀྱི་རེད་ཟེར། རྣམ་སྨིན་རྒྱུ་དང་འབྲས་བུ་གཉིས་སྔ་ཕྱི་ཞིག་དགོས་ཀྱི་རེད་ལ། སྤྱིར་བཏང་བྱེ་བྲག་སྨྲ་བའི་རྒྱུ་འབྲས་དུས་མཉམ་མང་པོ་བཤད་རེད་བ། ཡིན་ན་རྣམ་སྨིན་རྒྱུ་འབྲས་ཟེར་ཡས་དེ་ངེས་པ་ག་རེ་སྔ་ཕྱི་རིམ་གྱིས་གྲུབ་པ་ཞིག་དགོས་ཀྱི་རེད་ལ། རེད་བ། དེ་འདྲ་ཡིན་ཙང་ཤེས་འཇུག་ཟེར་དེ་བཞིན་དེ་ལ་ཡང་མཁས་པ་ཁ་ཤས་དེ་ལ་མགོ་འཐོམས་ནས། ཚེ་འདི་ལ་རྣམ་སྨིན་སྨིན་གྱི་ཡོད་མ་རེད། རྣམ་སྨིན་ཟེར་གྱི་དེ་ཚེ་རབས་ཚེ་འདི་ཡི་ཤེས་ཚེ་རབས་ཕྱི་མའི་སྟེང་ལ་སྨིན་གྱི་རེད་ཟེར་དེ་འགྲེལ་བཤད་ལོག་པ་རྒྱག་མཁན་ཁ་ཤས་བྱུང་ཡོད་རེད། དེ་དུས་ཏག་ཏག་བསྡད་ཀྱི་མ་རེད། རྣམ་སྨིན་ཟེར་དེ་ཅི་དེ་ཡི་ལས་བསགས་པའི་ལས་དེ་རྣམ་སྨིན་སྨིན་གྱི་རེད། ཡིད་ཀྱི་མེད་ཀྱི་ཚེ་རབས་ཕྱི་མ་ཕན་ཆད་ལ་སྨིན་དགོས་ཡ་ཡོད་མ་རེད། ཚེ་འདི་ལ་སྨིན་གྱི་ཡོད་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་རེད། རྣམ་སྨིན་མི་རྟག་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ནི་ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་ཟེར་ནས་རྣམ་སྨིན་མི་རྟག་དེ་ལ་རིམ་པ་སོ་སོའི་རང་མཛད་ཚར་བ་ཁོ་རང་ནོ། རེད་བ། རྣམ་པ་མི་ལུས་དེ་ལ་རིམ་པ་གསུམ་གསུམ་ཡོད་ཙང་ཐོག་བཅས་མྱོང་འགྱུར་གྱི་ལས་ཟེར་དེ་དེ་ལས་བསགས་པའི་ཚེ་ད་ག་རང་ལ་རྣམ་པ་ཟེར་མི་དེ་ཐོག་བཅས་མྱོང་འགྱུར་ལས་རེད་བ། དེ་ཙང་རྣམ་སྨིན་ཟེར་དེ་ཚེ་རབས་ཕྱི་མ་འཕེན་བྱེད་ངེས་པ་མི་དགོས་ཀྱི་མ་རེད་བ། ཤེས་འགྱུར་ཟེར་དེ་དེ་ཚེ་རབས་ཕྱི་མ་འཕེན་གྱི་རྒྱུའི་སྐད་ཆ་མ་རེད་དེ། ཤེས་འགྱུར་ཟེར་དེ་ག་རེ་ཟེར་རྒྱུ་མི་དགེ་བ་དང་དགེ་བ་སོགས་ཀྱི་སྔོན་དུ་སོང་ནས་དེའི་ཤེས་སུ་མ་སྔ་ཕྱི་ཅིག་འཇུག་པ་ཞིག་དགོས་ཀྱི་རེད་ལ། དེ་མི་ཅི་བསགས་ཀྱི་ཟེར་ཅི་རེད་ཟེར་ན་སྤྱིར་བཏང་ལྷན་ཅིག་འབྱུང་བའི་རྒྱུ་ཚུལ་དེ་རྗེས་སུ་དེ་མྱོང་འདུག་བ། དེ་འདྲ་བ་ཞིག་མ་རེད་ལ། ད་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལོགས་ལ་རྣམ་སྨིན་རྒྱུ་དང་འབྲས་བུ་དེ་འདྲ་ཞིག་ངོས་འཛིན་བྱས་རེད་བ། དེ་ནས་ངོས་འཛིན་བཟོ་གི་ཡོད་དེ་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས་དེ་འདུལ་བ་ལུགས་དེ་བཞིན་ཐུག་དེ། རེད་བ། འདུལ་བ་དང་། མདོ་སྡེ་ལས་བརྒྱ་པ་མཛོད་ཀྱི་ནང་ལོགས་ལ་རྣམ་སྨིན་ཟེར་གྱི་དེ་དེ་འདྲ་བོ་རང་གསུངས་ཡོད་རེད། རྣམ་སྨིན་རྒྱུ་དང་འབྲས་བུ། རེད་བ། དགེ་སློང་དག་ལས་བྱས་ཤིང་བསགས་པ་དག་ནི། རེད་བ། ས་དང་ཆུ་དང་མེ་དང་རླུང་ལ་སྨིན་པ་མ་ཡིན། རེད་བ། ལས་དགེ་བ་དང་མི་དགེ་བ་བྱས་ཤིང་བསགས་པ། ལས་དགེ་ག་རེ་ཟེར། ལས་དགེ་བ་དང་མི་དགེ་བ་བྱས་ཤིང་བསགས་པ་དག་ནི། ཨ་ནི། ཉེ་བར་ལེན་པའི་ཕུང་པོ་ལ་སྨིན། ཨ་ནི་ཐ་མ་དེ་དག་གིས་ལས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱ་ཡི་ཆུ་མོ་བཞིན། ཚུལ་བཞིན་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར་ཐ་མའི་གི་ཚིགས་བཅད་དེ་གསུངས་ཡོད། ད་དེ་འདྲ་བ་དེ་འདུལ་བ་ལུགས་དེ་ཕལ་ཆེ་བའི་ནང་དེ་ལུང་དེ་ཞུས་ནས་ཡང་ཡང་ཞུས་ཡོད། ཨ་ནི་མདོ་སྡེ་ལས་བརྒྱ་པ་ལ་སོགས་པ་ཐེག་དམན་གྱི་མདོ་སྡེ་མང་པོ་ནང་ཚིག་དེ་གསུངས་ཡོད་རེད་བ། བྱས་ཙང་གཙོ་བོ་དེ་ལ་དགོངས་པ་བཞེས་ཡོད་ས་སོ་སོ་འདུག་མདོ་དེ་ལ། མདོ་དེ་ག་རེ་གསུངས་ཡོད་ཟེར་ན། ལས་བྱས་ཤིང་བསགས་པ་དེ་ས་དང་ཆུ་དང་མེ་དང་རླུང་གི་སྟེང་ལ་སྨིན་གྱི་མ་རེད། ལས་སྨིན་ས་དེ་གང་སྨིན་གྱི་རེད་ཟེར་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་ཟིན་པའི་སྟེང་དུ་སྨིན་ཡོང་གི་རེད། རེད་བ། དེ་ཡང་ག་རེ་ཟེར་ན་ལས་བསགས་ནས་བསྐལ་པ་བརྒྱ་སོང་ན་ཡང་ལས་ཆུད་ཟོས་འགྲོ་མ་རེད། ཚུལ་བཞིན་དུས་ལ་བབ་ཡོང་དུས་ལ་རྐྱེན་འཕྲད་ཡོང་དུས་ལས་ཀྱི་རྣམ་པ་སྨིན་ཡོང་གི་རེད་གསུངས་འདུག་བ། ད་དེ་ནང་ན་ཞིག་དགོངས་པ་བཞེས་ནས་གསུངས་ཡོད་ས་རེད། སོ་སོ་ན་ཞིག་རེད། ད་སྤྱིར་བཏང་གི་མཛོད་རྩ་བ་ནས་གི་རྣམ་སྨིན་རྒྱུ་དང་འབྲས་བུའི་གི་ངོས་འཛིན་བཟོ་སྟངས་དེ་ད་ཕལ་ཆེར་གྲགས་ཆེ་བ་ན་ཞིག་རེད་བ། འདི་ར་ནས་བཟོས་ཏེ་ད་ཅི་སློབ་གཉེར་བ་ཡོངས་རྫོགས་ལ་དེ་ཅི་ཉི་ཟླ་ནང་བཞིན་ལ་ཞིབ་ཕྲ་དེ་ཡོད་རེད་བ། དེ་ཐེག་དམན་གྱི་གྲུབ་མཐའ་མེད་པའི་གི་རྣམ་སྨིན་རྒྱུ་འབྲས་བཤད་སྟངས་ཅིག་རེད་བཞག་སོང་། ངས་ངོས་འཛིན་བཟོ་ན་དེ་ག་རེ་ཟེར་སོང་། ཐེག་དམན་གྱི་གྲུབ་མཐའ་མེད་པའི། ཐེག་དམན་གྱི་མདོ་སྡེ་ལས་བཤད་པའི་རྣམ་སྨིན་རྒྱུ་དང་འབྲས་བུའི་ངོས་འཛིན་བཟོ་སྟངས་ཤིག་དེ་ལས་གཏིང་ཟབ་རྒྱ་ཆེ་བའི་གི་ཐེག་ཆེན་གྱི་ལྟ་གྲུབ་མ་ཡིན་རྣམ་སྨིན་རྒྱུ་དང་འབྲས་བུའི་ངོས་འཛིན་བཟོ་སྟངས། དབུ་སེམས་གཉིས་ཀྱི་ཨ་ནི་ག་རེ་རྣམ་སྨིན་རྒྱུ་དང་འབྲས་བུའི་ངོས་འཛིན་བཟོ་སྟངས། དབུ་སེམས་གཉིས་ཀྱི་ཐེག་ཆེན་གྱི་མདོ་སྡེ་གི་ནང་ལ་ཨ་ནི་ག་རེ་ཡིན། རྣམ་སྨིན་རྒྱུ་དང་འབྲས་བུའི་ངོས་འཛིན་བཟོ་སྟངས་དེ་ད་ལྟ་ཐེག་དམན་ལྟ་གྲུབ་སྨྲ་བ་དང་ཐེག་དམན་མདོ་སྡེ་ལས་གསུངས་པ་ཙམ་མི་ཆོག་ཏུ་གསུངས་ཏེ། རིགས་གཅིག་གི་ཐེག་ཆེན་གྲུབ་མཐའ་སྨྲ་བ་དབུ་སེམས་གཉིས་ཀྱི་ལུགས། ཐེག་པ་ཆེན་པོའི་མདོ་སྡེ། གང་དུ་ད་གིན་བཤད་དེ་དེ་གཅིག་པ་གཅིག་གྱུར་རེད་བསམ་ཚུལ་མང་པོ་གསུངས་ནས་འཁོར་གི་ཡོད། ང་ལྟར་ན། ཐེག་པ་ཆེ་ཆུང་གི་གྲུབ་མཐའི་ཁྱད་པར། ཐེག་པ་ཆེ་ཆུང་གི་མདོ་སྡེ་གི་ཕྱེ་བའི་སྟེང་ལ་རྣམ་སྨིན་རྒྱུ་དང་འབྲས་བུ་ཟེར་གྱི་དེ་རེད་བ། སོ་སོ་ཤེས་དགོས་འདུག་བསམ་བསྡད་ཡོད་རེད་བ། སྤྱིར་བཏང་དེའི་སྐོར་དེ་བླ་མ་རྗེ་བཙུན་པའི་ཨ་ནི་བཀའ་དང་པོ་དང་བཀའ་བརྒྱད་པའི་ནང་ལ་ཨ་ནི་ཁྱད་པར་ཅིག་མཇལ་ཡོད་རེད། རེད་བ། ཐེག་པ་ཆེ་ཆུང་གི་མདོ་སྡེ་དང་ཐེག་པ་ཆེ་ཆུང་གི་གྲུབ་མཐའ་ཟེར་ནས་ཁ་གསལ་བོ་ཞིག་ཐ་སྙད་མཛད་ཡོད་མ་རེད་དེ། དོན་ལ་ཁྱད་པར་བཤད་ཡོད། ག་རེ་ཁྱད་པར་བཤད་རེད་ཟེར་ན། མཛོད་ལས་བཤད་པའི་རྣམ་སྨིན་རྒྱུ་འབྲས་དེ་ཟག་བཅས་ཀྱི་རྣམ་སྨིན་རྒྱུ་འབྲས་རེད་ཟེར། ཡང་ན་འཁོར་བས་བསྡུས་པའི་རྣམ་སྨིན་རྒྱུ་འབྲས་ལ་ཟེར་གི་རེད་གསུངས་པ་རེད། རྗེ་བཙུན་ཡིག་ཆ་ནང་། མཛོད་ལས་བཤད་བསྡད་ཡག་གི་རྣམ་སྨིན་རྒྱུ་དང་འབྲས་བུའི་རྣམ་གཞག་ཟེར་བསྡད་ཡག་དེ་ཟག་བཅས་ཀྱི་རྣམ་སྨིན་རྒྱུ་དང་འབྲས་བུ་ལ་དགོངས་པ་རེད། ཐ་སྙད་གཞན་པ་ཞིག་བེད་སྤྱོད་བཏང་ན། འཁོར་བས་བསྡུས་པའི་རྣམ་སྨིན་རྒྱུ་དང་འབྲས་བུ་ལ་དགོངས་པ་བཞེས་ཀྱི་ཡོད་རེད་གསུངས་པ། དེ་ཤུགས་ལ་ག་རེ་གོ་གི་ཡོད་རེད། རྣམ་སྨིན་རྒྱུ་དང་འབྲས་བུ་ལ་ཟག་བཅས་ཀྱི་རྣམ་སྨིན་རྒྱུ་དང་འབྲས་བུ་ལ་དགོངས་པ་ཟེར་བའི་ཤུགས་ལ་ག་རེ། ཟག་མེད་ཀྱི་རྣམ་སྨིན་རྒྱུ་དང་འབྲས་བུ་གསུངས་ཡོད། ཟག་མེད་ཀྱི་རྣམ་སྨིན་རྒྱུ་འབྲས་བཤད་ཡོད། འཁོར་བས་བསྡུས་པའི་རྣམ་སྨིན་རྒྱུ་འབྲས་ཟེར་སྐད་ཆ་བཤད་དུས་མདོ་དེ་མྱང་འདས་ཀྱིས་བསྡུས་པའི་ག་རེ་རྣམ་སྨིན་རྒྱུ་འབྲས་སླེབས་ཡོང་གི་རེད་བ། དེ་འདྲ་ཡིན་ཙང་། ཐེག་པ་ཆེན་པོའི་གི་ལྟ་གྲུབ་དང་ཐེག་དམན་མདོ་སྡེ་གི་ལུགས་ལ་ཟག་བཅས་ཀྱི་རྣམ་སྨིན་རྒྱུ་འབྲས་ལས་གཏིང་ཟབ་པ། རྒྱ་ཆེ་བ། ཟག་མེད་ཀྱི་རྣམ་སྨིན་རྒྱུ་འབྲས་ཀྱི་ཆོས་སྐོར་ཞིག་ཡོད་པ། འཁོར་བས་བསྡུས་པའི་རྣམ་སྨིན་རྒྱུ་འབྲས་ལས་མཆོག་ཏུ་རྨད་དུ་བྱུང་བ་མྱང་འདས་ཀྱིས་བསྡུས་པའི་རྣམ་སྨིན་རྒྱུ་འབྲས་ཀྱི་དབྱེ་བ་དེ། ད་རྗེ་བཙུན་གྱི་ཐ་སྙད་མཛད་རེད། རྗེ་བཙུན་གྱི་ཐ་སྙད་དེ་འདྲའི་མཛད་དགོས་པའི་རྒྱུ་མཚན་ཡང་གཙོ་བོ་དེ། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དེ་ས་དང་། སྙིང་སྟོབས་རྒྱན་དང་རྒྱུད་བླ་མའི་གཞུང་དེ་གྱིས་བཏུས་ཏེ། རྒྱུད་བླ་མའི་གཞུང་ནི་ཟག་དང་རྣམ་པར་སྨིན་པའི་འབྲས་བུ་ནི། ཡིད་བརྟན་ཡལ་བར་གྲུ་ཆད་བཞིན་དུ་ཐོབ་ཟེར་ནས་སངས་རྒྱས་ཀྱི་གསུང་ཡན་ལག་དྲུག་ཅུ་རྣམ་སྨིན་འབྲས་བུའི་གསུང་ཡིན་རེད་བ། རེད་བ། ད་ག་ནང་བཞིན་ང་ཚོ་བཀའ་བརྒྱད་པའི་གི་ནི་ སྐད་ཅིག་མའི་སྦྱོར་བ་ཅིག་བཤད་རེད། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ། རྣམ་པར་སྨིན་པའི་མིན་པའི་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་སྦྱོར་བ་བཤད་རེད་ལོ། ཨ་ནི་ཟག་མེད་རྣམ་པར་སྨིན་པ་ཟག་མེད་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་བཤད་རེད་ལོ། ཟག་མེད་ཀྱི་རྣམ་པ་རྗེས་འབྲེལ་གསུམ་རེད་བ་དེ། གཉིས་དང་གཅིག་དེའི་ཐད་ཀྱི་བཤད་བཞིན་དུ་དེ། དེ་དག་ལ་དགོངས་པ་བཞེས་ནས་བླ་མ་རྗེ་བཙུན་པས་དེའི་དབུས་སུ་ཅི་ཤེས་བྱ་བཤད་རེད་བ། རེད་བ། དེ་འདྲ་ཡིན་ཙང་མདོར་ན། རྣམ་སྨིན་རྒྱུ་དེ་ལ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་གྱི་མ་རེད། དགེ་བ་ཟག་མེད་ལས་རེད། རྣམ་སྨིན་འབྲས་རྣམ་སྨིན་རྒྱུ། ད་སློབ་དཔོན་དབྱིག་གཉེན་གྱིས་ཇི་ལྟར་གཏན་ལ་ཕབ་པ་ནང་བཞིན་ཞིག་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་དང་བསྡུ་བ་འདི་ཀྱི་གཞུང་མང་པོ་ཞིག་གི་ནང་ལོགས་ལ་རྣམ་སྨིན་རྒྱུ་དང་འབྲས་བུ་ཟེར་ཏེ་ཟག་བཅས་རྣམ་སྨིན་རྒྱུ་དང་འབྲས་བུའི་སྐོར་ལ་མང་པོ་ཞིག་ངོས་འཛིན་ས་ཡོད། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་དང་བསྡུ་བའི་གཞུང་དེ་ཀྱི་ཞིབ་ཚགས་པོ་ཕར་འཛིན་ཞིབ་ཚགས་པོ་བསམ་བློ་གཏོང་བ་ཡིན་ན་རྣམ་སྨིན་རྒྱུ་དང་འབྲས་བུ་ཟེར་གྱི་དེ་ཟག་བཅས་རྣམ་སྨིན་རྒྱུ་འབྲས་ཙམ་མ་ཡིན་པ། ཟག་མེད་ཀྱི་རྣམ་སྨིན་རྒྱུ་འབྲས་ཡང་སྐབས་འགར་གསུངས་ཡོད། ཕར་ཕྱིན་དྲུག་གི་རྣམ་སྨིན་འབྲས་བུ་བཤད། རེད་བ། ད་ལྟ་འདི་རྟགས་འདི་ཀྱི་རྣམ་སྨིན་རྒྱུ་འབྲས་བཤད་ཡོང་གི་འདུག་བ། དེ་འདྲ་ཙང་འཕགས་པ་ཐོགས་མེད་གཞུང་ལས་ཀྱང་རྣམ་སྨིན་རྒྱུ་དང་འབྲས་བུ་ཟེར་དེ་དེ་ཟག་བཅས་ཀྱི་རྣམ་སྨིན་རྒྱུ་འབྲས་ཙམ་མ་ཡིན་པ་ཟག་མེད་ཀྱི་རྣམ་སྨིན་རྒྱུ་འབྲས་འཕགས་པ་ཐོགས་མེད་གཞུང་ལས་ཀྱང་ཐོན་གྱི་ཡོད་རེད། ཡིན་ན་དེ་ཏོག་ཙམ་ཚིག་དེ་ཉུང་བ་རེད། ད་ཡང་སེམས་ཙམ་ཡང་མདོ་སྡེ་ཁུངས་གཏུགས་ས་མདོ་སྡེ་དགོངས་འགྲེལ་དང་ལོ་ཀ་ཞེས་པའི་མདོ་སྡེ་གི་ཟག་མེད་རྣམ་སྨིན་རྒྱུ་འབྲས་དེ་ཁ་གསལ་པོ་ངོས་འཛིན་བྱས་ཡོད་རེད་བ། ད་རྣམ་སྨིན་རྒྱུ་འབྲས་སྐོར་དེ་བཅོམ་ལྡན་འདས་ཀྱི་མདོ་སྤྱིར་བཏང་བཅོམ་ལྡན་འདས་ཀྱི་མདོ་ཁག་བཞི་ལྔ་ལྔ་རེ་ཡིན་འདུག་ད་དེའི་ནང་ལོགས་ལ་ལན་རྣམ་པར་འབྱེད་པའི་མདོ་ཟེར་ཞིག་ཅིག་འདུག་བ། ལན་རྣམ་པར་འབྱེད་པའི་མདོ་དེའི་ནང་ལོགས་ལ་མི་དགེ་བཅུ་པོ་དེ་ལ་རྣམ་སྨིན་གྱི་འབྲས་བུ་གཉིས་གཉིས་ངོས་འཛིན་བཟོ་ཡོད། མི་དགེ་བཅུ་གཅིག་ལ་རྣམ་སྨིན་འབྲས་བུ་གཉིས་གཉིས་ངོས་འཛིན་བཟོ་རེད་ལ། རྣམ་སྨིན་འབྲས་བུ་གཅིག་དེ་ནམ་རྒྱུན་ཡོངས་གྲགས་ཀྱི་སྲོག་བཅད་ན། དཔེར་ན་ནི་ངན་སོང་མ་ཤེས་འགྲོ་ཡ། རྣམ་སྨིན་འབྲས་བུ་གཅིག་དེ་རེད། ད་རྣམ་སྨིན་འབྲས་བུ་གཅིག་དེ་སྲོག་བཅད་ན། སོ་སོ་གང་དུ་གནས་ས་གི་ས་ཆ་དེ་ལ་ག་རེ་ཟེར་ན་གཟི་མདངས་མེད་པ། ནུས་པ་མེད་པ། རེད་བ། འོ་དེ་འདྲ་དེ་སྲོག་བཅད་པའི་རྣམ་སྨིན་འབྲས་བུ་གཅིག་ངོས་འཛིན་བྱས། ཤི་ལ་མི་རྟག་ཤེས་བཞིན་གྱི་ལས་དེ། དེ་ལན་རྣམ་པར་འབྱེད་པའི་མདོ་གི་འདི་དོན་གཅིག་གསུངས་པ། ད་མདོ་སྡེ་ཕལ་པོ་ཆེ་གི་ནང་ཚན་ས་བཅད་པའི་མདོ་དང་། རྣམ་པར་འཕྲུལ་པའི་མདོ་དེ་གཉིས་ཀྱི་ནང་ལ་ཡང་མི་དགེ་བཅུ་ལ་རྣམ་སྨིན་འབྲས་བུ་གཉིས་གཉིས་ངོས་འཛིན་བཟོ་ཡོད། རྣམ་སྨིན་འབྲས་བུ་གཅིག་དེ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཡག་གི་དཔེར་ན་སྲོག་བཅད་ན་ནི་ངན་སོང་གི་གནས་ལ་མར་ཞིག་སྐྱེ་འགྲོ་ཡ་དེ། ད་རྣམ་སྨིན་འབྲས་བུ་གཉིས་པ་དེ་ངན་སོང་གི་གནས་ནས་ཚེ་བདེ་འགྲོ་ལ་སྐྱེས་ཀྱང་ཚེ་ཐུང་ཡ་དེ་རེད། དུ་གསུངས་ཡོད། ད་མདོ་དེ་གཉིས། ད་ལྟ་བཅོམ་ལྡན་འདས་ཀྱི་མདོ་ཁ་ཤས་ནང་ཡོད་རེད་ད། ཉིན། རེད་བ། མདོར་ན་ང་ཚོ་དུ་ཚིག་གཅིག་རྒྱག་དང་། མདོ་དེ་དག་ནང་ལ་ཚིག་གཅིག་རྒྱག་དང་ནམ་རྒྱུན་ང་ཚོ་བཤད་བསྡད་ཡག་གི་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཚང་མ་རྣམ་སྨིན་འབྲས་བུ་ལ་ངོས་འཛིན་བཟོ་བཞག་ཡོད་མདོ་དེ་ཀྱི། དཔེར་ན་སྲོག་བཅད་ན་ངན་སོང་ལ་སྐྱེ་གི་འདུག་ནམ་རྒྱུན་བཤད་དེ་རྣམ་སྨིན་འབྲས་བུ་རེད་བ། ངན་སོང་ནས་བདེ་འགྲོ་སྐྱེས་ཀྱང་ཚེ་ཐུང་ཡ་དེ་ནམ་རྒྱུན་ང་ཚོའི་རྒྱུ་མཐུན་འབྲས་བུ་རེད་བ། དེ་རུ་སོ་སོ་གང་དུ་སྐྱེ་བ་ཁོར་ཡུག་བཙོག་པ་ཆགས་དེ་དེ་ལྡོག་པའི་འབྲས་བུ་བཤད་གི་ཡོད་རེད་བ། མདོ་དེ་དག་ནང་ལ་འབྲས་བུ་དེ་གསུམ་ཀ་གཅིག་གསུངས་ཡོད། རྣམ་སྨིན་འབྲས་བུ་ངོས་འཛིན་བཟོ་དེ། རེད་བ། མདོ་དེར་གྱི་ནང་ལ་ད་དེ་འབྲས་བུ་དེ་གསུམ་ཀ་རྣམ་སྨིན་འབྲས་བུར་ངོས་འཛིན་བཟོ་འདུག་ད་སྤྱིར་བཏང་བསྟན་པ་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར་དེ་ཡོད་དེ། ད་ལྟ་བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་གྱི་ནང་ལ་ཕལ་ཆེར་ཐ་སྙད་དེ་མེད་པའི་བཟོ་འདྲ་ཞིག་རེད་ཤག་ད་ངས་ཞིབ་འཇུག་མང་པོ་བཟོ་ཚར། རེད་བ། ཞིབ་འཇུག་མང་པོ་བཟོ་ཡོད་དེ། བོད་བརྒྱུད་ནང་བསྟན་བཀའ་འགྱུར་ནང་ལ་དེ་འདྲའི་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར་དེ་ཕྱི་ནས་ཐ་སྙད་དེ་རག་གི་མི་འདུག་སྐད་ཆ་ནི་ཕལ་ཆེར་མེད་པའི་བཟོ་འདྲ་ཆགས་བསྡད་ཤག་ཡིན་ན་རྣམ་སྨིན་འབྲས་བུ་ཟེར་དེ་ཡིད་དུ་མང་པོ་ཡོད་རེད་བ། ད་ག་རེ་ཡོད་མ་རེད་ཟེར་ཡོད། རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར་དེ། རེད་བ། དེ་བཅོམ་ལྡན་འདས་ཀྱི་བོད་བརྒྱུད་ནང་བསྟན་གྱི་བཅོམ་ལྡན་འདས་ཀྱི་མདོ་རྒྱུད་ནང་ལ་ཕལ་ཆེར་དེ་ཐ་སྙད་དེ་མེད་པའི་བཟོ་འདྲ་རེད་དེ་ཤག་ཟེར། ཡིན་ན་དེ་ཐ་སྙད་དེ་དང་པོ་འཕགས་པ་ཐོགས་མེད་ཀྱིས་གསར་གཏོད་གནང་ཤག་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་མི་དགེ་བཅུ་པོ་དེ་ལ་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར་ཐ་སྙད་དངོས་སུ་མཛད་འདུག་འཕགས་པ་ཐོགས་མེད་ཀྱིས་དེ་མངོན་པ་ཀུན་བཏུས་ནང་ཐ་སྙད་དངོས་སུ་མཛད་ཤག་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར། ད་ང་ནི་བསམ་བློ་གཏོང་བ་ཡིན་ན་དེ་འདྲའི་གི་ཐ་སྙད་དེ། འཕགས་པ་ཐོགས་མེད་ཀྱིས་ཤེས་ཏེ་བསོད་ནམས་ཀྱི་ཕར་ཕྱིན་ཆེ་བཞིན་དུ་སོང་། ཡིན་ན་འཕགས་པ་ཐོགས་མེད་ཀྱིས་ཐ་སྙད་དེ་ལྟར་མཛད་ནས་དེའི་ཁུར་བཅོམ་ལྡན་འདས་ཀྱིས་མདོ་ཞིག་ཤེས་བྱེད་དྲངས་དང་། ཇི་སྐད་དུ་མདོ་ལས་ཟེར། ཇི་སྐད་དུ་མདོ་ལས་ཟེར་མདོ་ཞིག་ཤེས་བྱེད་དྲངས་གི་མདོ་དེའི་ནང་ཡང་གསལ་བོ་ཡིན་འདུག་ར། ཇི་སྐད་དུ་མདོ་ལས་ཟེར་ནས་མདོ་ཞིག་དྲངས་བྱས་ཏེ་མདོ་དེའི་འཕགས་པ་ཐོགས་མེད་ཁོ་རང་བཞག་ས་མི་དགེ་བཅུ་ལ་བཞག་རེད་བ། མི་དགེ་བཅུ་ལ་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་སོ་སོ་ཡོད་ཤེས་ནས་དེ་གཏན་ལ་ཕབ། དེའི་ཁུངས་ལ་ཇི་སྐད་དུ་མདོ་ལས་ཟེར་མདོ་ཞིག་དྲངས་པ་རེད། མདོ་དེ་དངོས་སུ་བྱ་ཡ་དེ་དགེ་བ་བཅུ་ལ་བཞག་འདུག་བ། དགེ་བ་བཅུ་པོ་དེ་གི་རྣམ་སྨིན་འབྲས་བུ་དེ་ལྷ་དང་མིར་སྐྱེ་གི་རེད། ད་ང་ཚིག་ཇི་མ་ཇི་བཞིན་མི་འགྲོ་འདི་དང་། དགེ་བ་བཅུ་པོ་དེའི་རྒྱུ་མཐུན་པའི་འབྲས་བུ་དེ། རེད་བ། ཨ་ནི་ཅིག་སོ་སོ་ལྷ་དང་མི་ཡི་ཚེ་ལ་སྐྱེས་ཚར་ཚར་གི་རྟེན་དེ་ལ་ལུས་ཕུན་སུམ་ཚོགས་པ་ཆགས་གི་རེད། དགེ་བ་བཅུ་པོ་དེ་གི་ལྡོག་པའི་འབྲས་བུ་དེ་སོ་སོ་གང་དུ་སྐྱེ་ས་གི་ཁོར་ཡུག་དེ་གཉིས་པོ་དེ་ཕུན་སུམ་ཚོགས་པ་ཆགས་གི་རེད། རེད་བ། ད་དེ་འཕགས་པ་ཐོགས་མེད་ཀྱི་ཚིག་ཇི་སྐད་དུ་མདོ་ལས་ཟེར་གྱི་མདོ་དེའི་ཚིག་སྒྲོག་དེ་འདྲ་གསུངས་འདུག་འཕགས་པ་ཐོགས་མེད་ཀྱི་ཚིག་དྲངས་དེ་ཡང་མདོ་དེ་དངོས་གནས་ང་ཚོ་བོད་བརྒྱུད་ནང་བསྟན་ཚིག་བསྒྱུར་མི་ཐུབ་པའི་གི་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་རྒྱ་གར་འཕགས་པའི་ཡུལ་ལ་གསུངས་བྱས་ཙང་མདོ་དེ་འདྲ་ཡོད་ཆོག་པ་ཞིག་རེད་བ། ད་དེ་ང་ཚོ་ཕྱི་ནས་བཤད་ཚིག་ཐུབ་ཀྱི་མ་རེད་བ། ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་རྒྱ་གར་འཕགས་པའི་ཡུལ་དེ་མདོ་རྒྱུད་མདོ་གསུངས་ས་ཐམས་ཅད་བོད་གངས་ཅན་ཞིག་གི་ཚིག་རོ་ཙམ་ན་ཅིག་བསྒྱུར་ཐུབ་ཡོད་མ་རེད། དེ་དཔེ་ང་ཚོ་ཕངས་པོ་རེད་འདུག་ད་དཀོན་མཆོག་མང་པོ་ཞིག་ལུས་ཡོད་ཀྱི་རེད་བསམ་གྱི་འདུག་དེ་ལུས་ཡོད་ས་རེད། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བའི་ནང་ལ་ཐེག་ཆེན་བཀའ་དྲིན་བཤད་རེད་ལ། ང་ཚོ་བོད་བརྒྱུད་ནང་བསྟན་བཀའ་འགྱུར་ནང་མེད་མཁན་གྱི་མདོ་ཧ་ཅང་མང་པོའི་ཚིག་མིང་། མདོ་མང་པོའི་ཚིག་མིང་འདུག་ད་ལྟ་བོད་བརྒྱུད་ནང་དུ་བཀའ་འགྱུར་མདོ་དེ་གྱི་མིང་ཅིག་ཅིག་ཡོད་མ་རེད་ད། ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བའི་ནང་ཐེག་ཆེན་བཀའ་དྲིན་གྱི་མདོ་དཔེ་མང་པོ་གི་དེ་མདོ་མིང་མི་འདུག་ད་ག་ནང་བཞིན་ད་ལྟ་རྒྱ་ནག་གི་ཝེ་ཚི་ཟེར་ཏེ་སྒྲ་ཡི་མཁན་པོ་ཝེ་ཚི། ད་ནང་བཞིན་ང་ཚོ་རྒྱ་ནག་གི་འགྲེལ་ཆེན་ཟེར་ཏེ་ཅིག་ཡ། མདོ་སྡེ་དགོངས་འགྲེལ་གྱི་འགྲེལ་བ་རྒྱ་ནག་གི་འགྲེལ་ཆེན། རེད་བ། ཁོ་རྒྱ་ནག་གི་འགྲེལ་ཆེན་དེ་གཏེར་ཆེན་མན་ཆད་གཉིས་འདུག་ད་ཁོང་རྒྱ་ནག་གི་འགྲེལ་ཆེན་རྩོམ་པ་པོ་རྒྱ་ཡི་ཝེ་ཚི་ཟེར་ཏེ། དེ་ཁོ་མིང་དེ་ཤེས་དང་ང་ཚོ་གྲོང་ཁྱེར་ལ་ཤེས་ཉོ་ཝེ་ཚི་ཝེ་ཚི་ན་ཟེར་ཏེ་དེ་རྒྱ་སྐད་ངོ་རྒྱ་དེ་ཟེར་གི་ཡོད་ས་ལོ་མ་རེད། ད་ཁོང་ད་ཅིག་ཁོང་ཧ་ཅང་མཁས་པ་རེད་འདུག་ཁོང་ཚོ། ཨ་མ་དེ་མི་དེ་མཐོ་རྒྱ་ཆེན་པོ་གོ་བ་ཆེན་པོ། གླེན་རྟགས་རེད་དེ་ཤག་ང་ཚོ་དངོས་གནས་ཀྱི་བའི་མདོ་སྡེ་དགོངས་འགྲེལ་གྱི་ལྟ་གི་ངེས་ཅན་ནི་རྒྱ་ཡི་མཁན་པོ་ཝེ་ཚི་གི་འགྲེལ་ཆེན་དེ་མེད་དུ་མི་རུང་བ་ཞིག་རེད་ཤག་དེ་འདྲའི་གི་དེ་སྤུས་དག་འགྲེལ་བཤད་བཏགས་ཤག་ལུང་དེ་འདྲ་གནད་དུ་མང་པོ་ལུང་འདྲེན་མང་པོ་བཏགས་ཤག་དེ་ལེགས་བཤད་རྨད་དུ་བྱུང་བ་ཞིག་རེད་འདུག་ད་དེ་ང་ཚོ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་ཆོས་འཁོར་སོགས་ཀྱི་ཁ་དེ་ཝེ་ཚི་མང་པོ་བཀོད་རོགས། ཝེ་ཚི་མང་པོ་བཀོད་རོགས། ང་ཚོ་ཚོགས་ནང་དེ་སྤྲད་གི་འདུག་ཨོ་ཁོ་གི་དུས་ཚོད་སྤྲོ་བོ་ཡིན་ས་རེད་བསམ་བསམ་ང་ཚོ་ཚོགས་ནང་སྤྲད་གི་འདུག་དེ་ཕྱི་ནས་རེད་མི་གི་ད་ང་ཚོ་གཡོག་ཤ་ར་གི་རྩ་སོང་དང་གླེན་རྟགས་རེད་འདུག་ཁོང་གིས་པའི་བརྒྱ་ཆ་90་ཐམ་པ་དེ་པའི་ཀླད་པ་གཏན་ལ་ཕབ་བཞིན་ད་རེ་ཟུང་རེ་ཟུང་མ་འཛོལ་བ་དེ་འདྲ་ཡོད་རེད་བ། དེ་ཚིག་རྒྱན་ལ་མི་སུ་དང་གཏན་ནས་བཀག་དེ་རེད་འདུག་རྩ་བའི་དེ་ལེགས་བཤད་རྨད་དུ་བྱུང་བ་རེད་འདུག་ད་དེ་གི་པའི་སྐྲ་གནས་འདི་ཆོས་ཀྱི་མདོ་སྡེ་མང་པོ་ལུང་འདྲེན་རྒྱག་འདུག་མདོ་སྡེ་རྒྱ་གར་འཕགས་པའི་གི་པའི་ག་འདྲེ་གི་ཕེབས་མཁས་པའི་གི་ལེགས་བཤད་གླེན་རྟགས་མང་པོ་ཚིག་ལུང་འདྲེན་རྒྱག་འདུག་ད་ང་ཚོ་ཁྱེད་རྒྱ་དེ་ཡིན་དེ་མང་པོ་ད་ལྟ་བོད་ཀྱི་ནང་དེ་བཀའ་འགྱུར་བསྟན་བཅོས་ནང་རག་ཡ་ཅང་མི་འདུག་རེད་བ། དེ་འདྲ་ཡིན་ཙང་ངས་དེ་གི་ང་ཚོ་ག་རེ་དཔོག་ཐུབ་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་གྱི་གི་ཅིག་སྟོན་པ་བཅོམ་ལྡན་འདས་སུའི་གི་མདོ་དང་། དེའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་ཐོགས་མེད་འདི་ཅིག་གི་གཙང་བྱས་ས་གི་ལེགས་བཤད་མང་པོ་ཞིག་ཚིག་ཇི་ལྟར་ཡིན་བསམ་པ་རེད། དེ་འདྲ་ཡིན་ཙང་ཅིག་བྱས་ན་འཕགས་པ་ཐོགས་མེད་ཀིརྟི་གི་སྒྲུབ་བྱེད་ཀྱི་བཅོམ་ལྡན་འདས་ཀྱི་མདོ་དེ་དངོས་གནས་རྒྱ་གར་འཕགས་པའི་ཡུལ་མདོ་དེ་ཚིག་ཇི་མ་ཇི་བཞིན་ཡོད་སྲིད་པ་ཞིག་རེད་བ། ཅིག་བྱས་ན་ཡང་འཕགས་པ་ཐོགས་མེད་ཀྱི་དོན་ཐོག་གི་དྲངས་ཡིན་ན་ཧ་གོ་མ་རེད། གང་ལྟར་གྱི་འཕགས་པ་ཐོགས་མེད་ཀྱི་མདོ་ཞིག་ཚིག་དྲངས་ནས་ག་རེ་ཐག་བཅད་ཡོད་རེད་ཟེར་ན། མི་དགེ་བཅུ་པོ་དགེ་བ་བཅུ་པོ་དེ་ལ་འབྲས་བུ་རིགས་གསུམ་གསུམ་ཕྱེ་སྟེ་ཡོད་ར། རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར་ཐ་སྙད་བེད་སྤྱོད་སུ་བཏང་ཡོད་རེད། ད་ངས་འདང་ག་རེ་རྒྱག་གི་ཡོད་ཟེར་ན། ད་ང་ཚོ་དེ་འདྲ་བའི་གི་འབྲས་བུ་གསུམ་པོ་དེ། ད་ལྟ་བོད་ཀྱི་ནང་བསྟན་གྱི་བཀའ་འགྱུར་ནང་ལ་ཡོད་དེ་ཡང་ལས་རྣམ་པར་འབྱེད་པ་དང་། མདོ་སྡེ་ས་བཅུ་པ་དང་རྣམ་པར་གྲོལ་བའི་མདོ་དེ་དག་ཕར་བལྟས་ན་དེ་འབྲས་བུ་དེ་གསུམ་ཀ་རྣམ་སྨིན་འབྲས་བུ་ལ་ངོས་འཛིན་བཟོ་བྱ་ཟེར། འབྲས་བུ་དེ་གསུམ་ཀ་རྣམ་སྨིན་འབྲས་བུ་ལ་ངོས་འཛིན་བཟོ་བྱ་ཟེར། ཐེག་དམན་གྱི་མདོ་སྡེ་ལ་སྐད་ཆ་བཤད་ན་ད་ལྟའི་ལྡོག་པའི་འབྲས་བུ་བཤད་བསྡད་ཡ་དེ་རྣམ་སྨིན་འབྲས་བུ་མ་ཡིན་གསུངས་འདུག་བ་ད་ལྟ། ལས་བྱས་ཤིང་བསགས་པ་ནི། ས་དང་ཆུ་དང་མེ་དང་རླུང་ལ་སྨིན་པ་མ་ཡིན། ད་ལས་བྱས་ཤིང་བསགས་པ་དག་ནི་ག་ལ་སྨིན་རེད། ཕུང་པོ་དང་ཁམས་དང་ཟིན་པའི་ཕུང་པོ་དང་ཁམས་ཀྱི་སྐྱེ་མཆེད་ལ་སྨིན་ཟེར་ཚིག་ལབ་འདུག་བ། རྣམ་སྨིན་དེ་ས་དང་རྡོ་ཡི་སྟེང་ཕར་སྨིན་གྱི་མེད་ཚེ་དེ་ཐག་བཅད་འགའ། ཐེག་པ་ཆེ་ཆུང་མདོ་གཉིས་དེ་གསུངས་ཚུལ་མི་ཐུབ་ཀྱི་ཆོག་སོང་བ་དེ། ད་དེ་འདྲ་ཡིན་ཙང་ད་ཐེག་པ་ཆེན་པོའི་གི་ལུགས། སྤྱིར་བཏང་ཐེག་པ་ཆེན་པོ། དེའི་ནང་ཚན་གྱི་སྐབས་འདི་གྲུབ་མཐའ་ཀུན་གྱི་ཡོངས་རྩེ་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་གཞི་བཞག་ནས་ད་རྣམ་སྨིན་རྒྱུ་ཟེར་གྱི་གི་ངོ་བོ་ག་འདྲ་ཞིག་བཞག་རྣམ་སྨིན་འབྲས་བུ་ཟེར་གྱི་དེ་གི་ངོ་བོ་ག་འདྲ་ཞིག་བཞག་ཟེར་ན། ད་དཔེ་དེ་ཁག་པོ་ཞིག་རེད་དེ་ཤག་ལས་རང་མཁན་གྱི་རྩ་བ་ཉིད་ནས་མི་འདུག་ད་དེ། ཆེ་བ་ཞིག་ཤེས་དགོས་པ་དེ་ད་གིན་གོང་དུ་བཤད་སོང་བ་དེ་ལ་བརྟེན་ནས་ཡོང་དགོས་ཡོད་རེད། ད་ཆེ་བ་ཞིག་ཤེས་དགོས་ཡོད་ན་ད་ལུགས་མཆོག་དམ་པ་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་རྣམ་སྨིན་རྒྱུ་ཡི་ངོ་བོ་ག་འདྲ་ཞིག་བཞག་དགོས། ད་ག་ནང་བཞིན་རྣམ་སྨིན་རྒྱུ་དེ་དང་དེ་ཡི་རྣམ་སྨིན་འབྲས་བུ་ཡིན་མིན་དེ་ག་འདྲ་ཞིག་གི་ཐོག་ལ་ཁ་ཚང་ནང་གི་དཔྱད་ནས་ངོས་འཛིན་བཟོ་དགོས་པ་ཟེར་གཞི་དེ་གཅིག་དགོས་རེད་བ། ལོ་ཡིན་ཉིན་གྱི་མཛད་ཀྱི་ནང་ལ་རྣམ་སྨིན་རྒྱུ་དང་འབྲས་བུ་ཏག་ཏག་ཁ་ཚང་ཕྱིན་ཚད་ན་སྙིང་རྗེ་བོ་ཞིག་དཔྱད་འདུག་རེད་བ། ད་དེ་ནང་བཞིན་ཞིག་ད་དཔལ་ལྡན་ཐལ་འགྱུར་བའི་ལུགས་ལ། སྤྱིར་བཏང་ནི་ད་གོང་དུ་བཤད་ཚར་ཡག་གི་མདོ་དང་རྒྱ་གར་གྱི་འཕགས་པའི་ལེགས་བཤད་དེ་ཀྱི་ནང་མཚན་གཞི་མཚན་གཞི་ཙམ་ཡོད་མ་གཏོགས་དེའི་སྐོར་ལ་ཞིབ་ཚགས་པོ་གསུངས་ཡོད་མ་རེད། ད་ང་ཚོ་ད་ལྟ་མཇལ་དུ་ཡིན་ངེས་དེ་གཞུང་ནང་ཡོད་མ་རེད། ད་ག་ནང་བཞིན་ ཨ་ནི་བོད་གངས་ཅན་གྱི་མཁས་པའི་ནང་ལོགས་ལ་དེའི་སྐོར་ལ་ཞིབ་འཇུག་དེ་བཟང་གི་དེ་བླ་མ་རྗེ་བཙུན་པ་ཡག་ཤོས་ན་དེ་ཡིན་ས་རེད། བླ་མ་རྗེ་བཙུན་པའི་བཀའ་དང་པོ་དང་བཀའ་བརྒྱད་པ་དེ་དེའི་སྐོར་ལ་ཞིབ་འཇུག་འགའ་ཞིག་བྱས་འདུག་ད་གཞན་བོད་ཀྱི་མཁས་པའི་གྲས་ལ་ཨེ་ཡོད་སོང་། ད་ཞེ་རང་ཡང་རེ་བ་རྒྱག་ས་མི་འདུག་བ་ད། ད་ཁོང་ཚོ་གོ་ཡས་དེ་ཡ་དེ་སོ་སོ་གི་སྐྱེ་བའི་གཞིར་བཞག་ནས། ད་དེ་ལ་བརྟེན་ནས་ཨ་ནི་ཚོད་དཔག་བཟོ་རྒྱུ་མང་པོ་ཞིག་ཆགས་ཚར་རེད་བ་ད། ཁོང་ཚོ་ས་ཡིག་བཟོ་ན་ཆགས་བསྡད་ཡོད་རེད། ད་ང་ཚོ་དེ་ལ་བརྟེན་ནས། ད་དེ་ཚོད་དཔག་བཟོ་དགོས་ཀྱི་དེ་ཁག་པོ་ལོན་ད་རེད་ཤག་ད་ང་དེའི་སྐོར་ལ་བསམ་བློ་མང་པོ་དང་ཞིབ་འཇུག་མང་པོ་བྱས་རེད། ཁྱེད་ཚོ་རྣམ་པའི་སྐོར་ཁྲིད་བསྡད་ཀྱི་དེ་ང་ད་ལྟ་འདི། ལས་ཀྱི་རྣམ་པར་སྨིན་པ་བྱས་པའི་རྟགས་དེ་ལན་ཁྲིད་དེ་དེ་ལ་ཁོ་ད་ལྟ་དེ་ཅི་ངས་ད་ལྟ་བཤད་དེ་བཞིན་དེ་ཅི་དེའི་སྐོར་བཤད་གི་ཡོད་ད། ད་ང་ཚོ་ང་རང་དུ་བསམ་བློ་གཏོང་དེ་རེད། ལས་ཀྱི་རྣམ་པར་སྨིན་ཟེར་དེ་ཡ། སྤྱིར་བཏང་ང་ཚོ་དཔེར་ན་དགུན་གྱི་དུས་སུ་བྱི་བའི་ལུས་ལ་གཅིག་རྨོས་རེད་བ། བྱི་བའི་གི་ལུས་ལ་སོ་ཞིག་བཏགས་རེད། བྱི་བའི་ལུས་ལ་སོ་བཏགས་ཡིན་དུས་ལ་སོ་དེ་བཏགས་རེས་ཁོ་ལ་དུག་ཞུགས་འདུག་བ་ག་དེ། ཕྱིས་སུ་དབྱར་གྱི་དུས་ཀྱི་འབྲུག་སྒྲ་གྲགས་ཡིན་དུས་ལ་དུག་དེ་ཚུར་སྨིན་བཞིན་འདུག་བ། དེ་འཇིག་རྟེན་ན་དུག་ཞུགས་པ་དེ་གི་ནུས་པ་དེ་ཚུར་སྨིན་ཡོང་གི་རེད་བ། དེ་འདྲ་ནང་བཞིན་ང་ཚོ་ཅིག་རྒྱུ་སྤུ་ནང་བཞིན་ཕ་ཆུ་དེ་གི་མགོ་ནང་བཞིན་དུ་གཟུགས་པོ་ནང་བཞིན་ལ་ཅིག་མཚོན་ཆ་ནང་བཞིན་ཅིག་ཞུགས་དེ་ཁོ་ལ་བརྟག་ཞིབ་ཅིག་གཏོང་བཞག་རེད་བ། བརྟག་ཞིབ། དེ་བརྟག་ཞིབ་གཏོང་ཡ་དེ་གི་ཡང་ག་ལེ་ག་ལེ་གི་ཕ་གི་གི་ཅིག་ཕ་ལེ་ཅིག་ན་ཚ་ན་དུ་ཅིག་གནས་ཚུལ་མང་པོ་ཅིག་ཚུར་སྣང་ཡོང་གི་འདུག་བ། ཁ་གཏད་དེ་ཅིག་རེད་མ་དེ་ན་ཨ་ནི་ག་ལེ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 ་དེ་ནུས་ཤུགས་ལ་དེ་ཚུར་སླེབས་ཡོང་གི་འདུག་བ། ཁྱི་གི་ཅིག་བྱ་བ་དེ་གི་ནུས་ཤུགས་ན་དེ་ཚུར་ངན་བཙལ་ཡོང་གི་འདུག་བ། དེ་ལ་ང་ཚོ་དཔེར་ན་ཞིང་ཁ་ནང་བཞིན་ལ་ཅིག་ས་བོན་ནང་བཞིན་མ་ཅིག་བཏབ་ནས། ཞིང་ཁ་ནང་བཞིན་ཅིག་ནས་ཀྱི་ས་བོན་ནང་བཞིན་མ་ཅིག་བཏབ་ནས། ད་དེ་ལ་ནི་རླན། དྲོད། ཆུ། དེ་ནི་མང་པོ་ཞིག་ཅིག་ཚུགས་ཡོད་དེ་ལ་དེ་ལ་ཁྱི་གི་དེ་ནས་ཀྱི་ས་བོན་དེ་ལ་རྐྱེན་མང་པོ་ཞིག་གི་འཇིག་ཅིག་ཏུ་ནས་ནས་ཀྱི་ས་བོན་གི་ནུས་པ་དེ་ཚུར་ངན་ས་ཆེ་རུ་ཆེ་རུ་ཟེར་གང་ཟག་ཅིག་ནི་ཉེ་ཁ་ལོ་མ་དུ་དུ་སུ་ཅིག་ནི་ཚུར་ངན་ཡོང་གི་འདུག་བ། མནའ་མ་ཟེར་གྱི་དེ། ད་ལྟ་དེ་གི་ཕྱི་དངོས་པོ་གི་ནུས་པ་མི་གཏོང་གི་རེད་བ། ད་ལྟ་དེ་གི་ཕྱི་དངོས་པོའི་གི་ནུས་པ་མི་ལུས་མི་གཏོང་གི་རེད། ད་དེ་ལུས་ངག་ཡིད་གསུམ་གི་ལས་ཀྱི་བྱ་བ་ཅི་དང་ཅི་བྱེད་པ་ལས་བྱ་བ་དེ་དང་དེའི་གི་ལས་ཀྱི་ནུས་པ་དེ་དེ་ངན་ས་དེ་འོ་བཟོ་ནས་ཚེ་མང་གི་ཞིག་དེ་ལ་མནའ་མ་ཟེར་གི་ཡིན་མེད་འགྲོ་བསམ་གི་འདུག་ཟེར། ད་ང་རང་བདག་ན་ཞིག་བྱ་བ་ཡིན། ལས་ཀྱི་མནའ་མ་ཟེར་དེ།